རྒྱ་གར་སྐད་དུ། མུ་ནི་མད་པྲ་ཀཱཤ་ནཱ་མ་ཤཱསྟྲ། བོད་སྐད་དུ་ཐུབ་པའི་དགོངས་པ་རབ་ཏུ་གསལ་བ་ཞེས་བྱ་བའི་བསྟན་བཅོས། བླ་མ་དང་འཇམ་པའི་དབྱངས་ལ་གུས་པས་ཕྱག་འཚལ་ལོ། འཇམ་དབྱངས་ལ་ཕྱག་འཚལ་བ་དེ་ཕན་ཡོན་ཆེན་པོ་ཡོད་རེད་གསུངས་འདུག་མདོ་གི་ནང་ལ་ཆུ་མོ་གངྒཱ་ལ་བྱེ་མ་གྲངས་ག་ཚོད་ཡོད་པའི་གྲངས་དང་མཉམ་པའི་སངས་རྒྱས་ཀྱི་མཚན། ཨ་ནི་ལོ་བསྐལ་པ་ནས་བསྐལ་པའི་བར་དུ་བརྗོད་མཁན་མི་གཅིག་དང་། ཨ་ནི་འཇམ་པའི་དབྱངས་ཀྱི་མཚན་ཚར་གཅིག་བརྗོད་མཁན་མི་གཉིས་ཀྱི་བར་ལ་བསོད་ནམས་སུ་ཆེ་ཡོང་གི་རེད་ལབ་ན། མདོའི་ནང་ལ་འཇམ་པའི་དབྱངས་ཀྱི་མཚན་ཚར་གཅིག་བརྗོད་ཐུབ་ན་དེ་མི་དེ་བསོད་ནམས་ཆེ་གི་རེད་གསུངས་འདུག་བྱས་ཙང་དེ་ཡིན་དུས་འཇམ་པའི་དབྱངས་ལ་ཚར་གཅིག་འཇམ་པའི་དབྱངས་ཀྱི་མཚན་འབོད་ཐུབ་ན་བསོད་ནམས་ཆེན་པོ་ཡོད་ན། འཇམ་དབྱངས་ཀྱི་ཡོན་ཏན་དྲན་པ་ཐུབ་ན་བསོད་ནམས་ཚད་མེད་པ་འབྱུང་རྒྱུ་ཐག་ཆོད་པ་རེད། བྱས་ཙང་དེ་ཡིན་དུས་ཨ་ནི་བསྟན་བཅོས་རྩོམ་པའི་ཐོག་མར། བསྟན་བཅོས་ལ་སློབ་སྦྱོང་བྱེད་མཁན་དེ་ཚོའི་ཆེད་དུ། ཤེས་རབ་འཕེལ་བའི་ཆེད་དུ་ཨ་ནི་འཇམ་དབྱངས་ལ་ཕྱག་འཚལ་དགོས་རེད་ཞེས་པའི་བརྡ་སྟོན་པའི་ཆེད་དུ་ཨ་ནི་ཆོས་རྗེ་ས་སྐྱའི་པཎ་ནས་འདི་གསུངས་པ་རེད། ཨ་ནི་བླ་མ་དང་འཇམ་པའི་དབྱངས་ལ་གུས་པས་ཕྱག་འཚལ་ལོ། དེ་ནས་གཞུང་དངོས་མཆོད་བརྗོད་རེད། ཕན་བདེའི་འབྱུང་གནས་རྫོགས་པ་ཡི། སངས་རྒྱས་རྒྱལ་བའི་སྲས་ལས་འཁྲུངས། རྒྱལ་སྲས་སྟོང་ཉིད་སྙིང་རྗེ་ཡི། བདག་ཉིད་བྱང་ཆུབ་སེམས་ལས་འཁྲུངས་ཟེར་དུས། ཕན་བདེའི་འབྱུང་གནས་ཟེར་དུས་སངས་རྒྱས་ཀྱི་ཡོན་ཏན་བརྗོད་པ་རེད། སངས་རྒྱས་ཀྱི་ཡོན་ཏན་དེ་མདོར་བསྡུས་བཤད་པ་ཡིན་ན། དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གནས་སྐབས་ཕན་པའམ་སྐྱིད་པོ། མཐར་ཐུག་གམ་མ་འོངས་པ་ན་བདེ་བའམ་སྐྱིད་པོ། ཐམས་ཅད་འབྱུང་བའི་འབྱུང་གནས་སམ་ཐམས་ཅད་འབྱུང་བའི་འབྱུང་ཁུངས་རྩ་བ་འདྲ་བོ་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་མཐར་ཐུག་འདྲ་བོ་རེད་དེ། དེ་ཡིན་དུས་དེ་འདྲའི་ཡོན་ཏན་ཡོད་མཁན་གྱི་རྫོགས་པ་ཡི་སངས་རྒྱས་སམ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཕྱག་འཚལ་གྱི་ཡོད་རེད། དངོས་སུ་བྱང་ཆུབ་སེམས་ལ་ཕྱག་འཚལ་བ་རེད་དེ། དོན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཕྱག་འཚལ་བ་རེད། ད་ཡིན་དུས་ཕན་བདེའི་འབྱུང་གནས་ཟེར་དུས་སངས་རྒྱས་ཀྱི་ཡོན་ཏན་རེད། ང་རང་ཚོ་ཚང་མ་གནས་སྐབས་སྐྱིད་པོ་འབྱུང་བ། མ་འོངས་པ་ན་ཡང་སྐྱིད་པོ་ཡོང་ཡས་ཀྱི་ཐམས་ཅད་ཀྱི་རྩ་བ་འདྲ་བོ་དེ། འབྱུང་གནས་ཟེར་ན་འབྱུང་ཁུངས་རེད་བ། ཨ་ནི་རྩ་བ་དང་གཅིག་པ་རེད། རྩ་བ་དེ་རྫོགས་པ་ཡི་སངས་རྒྱས་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་རེད་ཟེར་བ་རེད། ད་དེ་ཁོང་རྒྱུ་མེད་པ་ལ་བརྟེན་ནས་བྱུང་བ་མ་རེད། ཡོང་སྲིད་ཀྱི་མ་རེད། རྒྱུ་ཆ་མ་ཚང་བ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་མ་རེད། དེ་འོ་ན་ག་ནས་བྱུང་བ་རེད་ཟེར་དུས། རྒྱལ་བའི་སྲས་ལས་འཁྲུངས་ཟེར་ན། བྱང་ཆུབ་སེམས་དཔའ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དང་པོར་བྱང་ཆུབ་སེམས་དཔའ་ཆགས། དེ་ནས་བྱང་ཆུབ་སེམས་དཔའ་དེ་ཡར་ཡར་ཡར་རྒྱས་འགྲོ་དུས་ཨ་ནི་སངས་རྒྱས་འགྲོ་གི་ཡོད་རེད། དཔེར་ན་བཅོམ་ལྡན་འདས་རྡོ་རྗེ་གདན་དུ་ལོ་6་རིང་ལ་དཀའ་བ་སྤྱད་པའི་སྐབས་སུ་བྱང་ཆུབ་སེམས་དཔའི་ཚུལ་བཟུང་བ་རེད། ཨ་ནི་དེ་རྗེས་མ་ས་ག་ཟླ་བའི་ཚེས་པ་15་ལ་དེ་ནས་སངས་རྒྱས་སོང་བ་རེད། དེ་ཡིན་དུས་ཨ་ནི་དང་པོར་བྱང་ཆུབ་སེམས་དཔའ་བྱས། དེ་ནས་སངས་རྒྱས་ཆགས་འགྲོ་གི་ཡོད་རེད། མ་གཏོགས་སེམས་ཅན་ནས་ཤར་རྒྱག་སངས་རྒྱས་འགྲོ་མཁན་ཅིག་ཡོད་མ་རེད། རིམ་པ་དེ་བརྒྱུད་དགོས་ཀྱི་ཡོད་རེད། བྱས་ཙང་རྒྱལ་བའི་སྲས་ལས་འཁྲུངས་ཟེར་ནས་དེ་ནི་རྒྱལ་བའི་སྲས་ཟེར་ན་བྱང་ཆུབ་སེམས་དཔའི་མིང་རེད། བྱང་ཆུབ་སེམས་དཔའ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་བརྒྱུད་པ་འཛིན་མཁན་གྱི་སྲས་རེད་བ། བརྒྱུད་པ་འཛིན་མཁན་གྱི་བུ་རེད་དེ་རེད། ང་རང་དཔེར་ན་རྒྱལ་པོ་གཅིག་གི་བརྒྱུད་པ་འཛིན་མཁན་གྱི་བུ་དེ་ལ་ཨ་ནི་རྒྱལ་བའི་སྲས་ཟེར་བ་རེད་བ། དེ་རེད་དེ་རེད། དེ་ཡིན་དུས་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་ལ་བརྟེན་ནས་འཁྲུངས། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ག་ནས་ཡོང་དགོས་རེད་ཟེར་ན། བྱང་ཆུབ་སེམས་ལ་བརྟེན་ནས་བྱུང་བ་རེད་ཟེར་བ་འདི། སྟོང་ཉིད་སྙིང་རྗེ་ཡི་བདག་ཉིད་བྱང་ཆུབ་སེམས་ལས་འཁྲུངས་ཟེར་བའི་དོན་དག་རྩ་བ་འདྲ་པོ་དེ། ཨ་ནི་བྱང་ཆུབ་སེམས་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། བྱང་ཆུབ་སེམས་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པ་ལྟ་བུ་དེ་སྨོན་པ་བྱང་ཆུབ་ཀྱི་སེམས་རེད། ད་ དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ལམ་ཉམས་སུ་བླང་དགོས་བསམ་པ་ལྟ་བུ་དེ་འཇུག་པ་བྱང་ཆུབ་ཀྱི་སེམས་རེད། འདི་གཉིས་ཀ་འདི་ན་ལ་ཡོད་རེད། དེ་ནས་འདི་ཡོད་རེད། ད་དེ་འདྲའི་བྱང་ཆུབ་སེམས་དཔའ་དེ། དེ་འདྲའི་བྱང་ཆུབ་སེམས་དེ་ཡོང་སྟངས་འདྲ་བོ་ལ་རིམ་པ་གཉིས་ཡོད་རེད་ཟེར་དགོས་རེད། དང་པོར་ཆོས་ཀྱི་གནས་ལུགས་སྟོང་པ་ཉིད་སྒོམ། འདི་སྒོམ་འགྲོ་དུས་སྟོང་ཉིད་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད་དེ། སེམས་ཅན་ཐམས་ཅད་ཀྱིས་སྒོམ་རོགས་བྱེད་ཀྱི་ཡོད་མ་རེད། སྒོམ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། སེམས་ཅན་དེ་ཚོ་ཨ་ནི་སྡུག་བསྔལ་གྱིས་མནར་ནས་སྒོམ་ཐུབ་ཀྱི་ཡོད་མ་རེད། དེ་དེ་ཚོ་ལ་སྙིང་རྗེ་སྐྱེ་ཡོང་གི་རེད། དེ་ནི་སྙིང་རྗེ་དེ་ཤུགས་ཆེན་པོ་ཆགས་འགྲོ་དུས་སྙིང་རྗེ་བྱས་པ་ཙམ་གྱིས་འགྲིག་གི་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པའི་བྱང་ཆུབ་སེམས་སླེབས་ཡོང་གི་རེད། བྱས་ཙང་སྟོང་ཉིད་སྙིང་རྗེ་ཡི་བདག་ཉིད་བྱང་ཆུབ་སེམས་ཟེར་ཆགས་རེད། ཡང་ན། དང་པོར་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་པའི་སྙིང་རྗེ་སྒོམ། དེ་སྙིང་རྗེས་རྒྱུད་བསྐུལ་ནས་བྱང་ཆུབ་སེམས་སྒོམ། དེའི་མཇུག་ལ་ཆོས་ཀྱི་གནས་ལུགས་སྟོང་ཉིད་སྒོམ་བཞག་པ་ཡིན་ན་ཡང་། སྟོང་ཉིད་སྙིང་རྗེ་ཡི་བདག་ཉིད་བྱང་ཆུབ་སེམས་ལས་འཁྲུངས་ཟེར་ཆགས་འགྲོ་གི་ཡོད་རེད། མདོར་ན་ད་འདི་སྟོང་ཉིད་སྙིང་རྗེ་ཡི་བདག་ཉིད་བྱང་ཆུབ་སེམས་ལས་འཁྲུངས་ཟེར་ཏེ་འདི་བྱང་ཆུབ་སེམས་རང་རེད། དེ་ནས་རྒྱས་བཤད་བྱེད་པར་མ་གཏོགས་དོན་དག་ལ་བྱང་ཆུབ་སེམས་རེད། ད་དེ་ཡིན་དུས། དེ་ནས་ཕན་བདེ་ཐམས་ཅད་ཀྱི་འབྱུང་གནས་དེ་རྫོགས་པའི་སངས་རྒྱས་རེད། ཁོང་བྱང་ཆུབ་སེམས་དཔའ་ལ་བརྟེན་ནས་བྱུང་བ་རེད། བྱང་ཆུབ་སེམས་དཔའ་དེ་བྱང་ཆུབ་སེམས་ལ་བརྟེན་ནས་བྱུང་བ་རེད་ཞེས་པ་འདི་ག་ཚོ། ད་ཡིན་དུས་དེ་ནས་བྱང་ཆུབ་སེམས་ལ་ཕྱག་འཚལ་བ་རེད། བྱང་ཆུབ་སེམས་ལ་དངོས་སུ་ཕྱག་འཚལ་དུས་ཨ་ནི་ཤུགས་ལ་བྱང་ཆུབ་སེམས་དཔའ་དང་དེ་ནས་སངས་རྒྱས་ལ་ཡང་ཕྱག་འཚལ་འགྲོ་གི་ཡོད་རེད། འོ་དེ་རེད། དེ་ཡིན་དུས། དེ་ཕྱིར་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ལ་ཕྱག་འཚལ་ནས་ཟེར་དུས། འགྲོ་ལ་ཕན་དོན་དུ་ཟེར་མཇུག་ལ་བཞག་ནས། དེའི་ཕྱིར་ད། དེ་ནས་བྱང་ཆུབ་སེམས་ལ་བརྟེན་ནས་བྱང་ཆུབ་སེམས་དཔའ་བྱུང་། བྱང་ཆུབ་སེམས་དཔའ་ལ་བརྟེན་ནས་རྫོགས་པའི་སངས་རྒྱས་བྱུང་བ་རྒྱུ་མཚན་དེའི་ཕྱིར་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡོད་ན་མེད་ན་འདྲ་བོ་དེ་བྱང་ཆུབ་སེམས་རེད་དེ་བ་རེད། བྱས་ཙང་བྱང་ཆུབ་སེམས་ལ་ཕྱག་འཚལ་ཟེར་ན་གུས་ཞབས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། ག་རེ་ཟེར་ན། བྱང་ཆུབ་སེམས་ཀྱི་གྲུབ་འབྲས་འདྲ་པོ་དེ་ཕན་བདེ་ཐམས་ཅད་ཀྱི་འབྱུང་གནས་རྫོགས་པའི་སངས་རྒྱས་ཆགས་འགྲོ་གི་རེད། བྱས་ཙང་བྱང་ཆུབ་སེམས་ཟེར་མཁན་དེ་ཕན་ཡོན་བསམ་གྱིས་མི་ཁྱབ་ཡོད་པ་རེད་འདུག་བསམ་བསམ་གྱི་བསམ་བློ་འཁོར་དགོས་ཀྱི་ཡོད་རེད། བྱས་ཙང་བྱང་ཆུབ་སེམས་ལ་གུས་ཞབས་ཆེན་པོ་ཞུ་གི་ཡིན་ཟེར་བ་རེད། དེ་ནས་བྱང་ཆུབ་སེམས་ལ་ཕྱག་འཚལ་ཚར་ན་ག་རེ་བྱེད་ཀྱི་ཡིན་པ་ཟེར། ད་ཕྱག་འཚལ་ནས་དེ་ག་རེ་བྱེད་ཀྱི་ཡིན་པ་ཟེར་ན། དེ་ནས་འགྲོ་ལ་ཕན་དོན་དུ་ཟེར་ན། འགྲོ་ལ་ཕན་ཟེར་ན། འགྲོ་ལ་ཟེར་དུས་འགྲོ་བ་དེ་སྤྱིར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཡོང་སྲིད་པ་རེད། དེའི་ནང་ནས་དངོས་སུ་ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏའི་སློབ་མ་དེ་ཚོ་རེད། དེ་ནི་བརྒྱུད་ནས་ང་རང་ཚོ་ཡང་དེ་ནང་ཚུད་དེ་ཡོད་རེད། མདོར་ན་འགྲོ་ལ་ཕན་དོན་དུ་ཟེར་དུས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་པའི་ཆེད་དུ་དེ་ནས་ཐུབ་པ་དགོངས་གསལ་བརྩམ་གྱི་ཡིན་གསུང་གི་ཡོད་རེད། དེ་ནི་དེ་ཡིན་དུས་རྒྱལ་སྲས་རྣམས་ཀྱི་ལམ་བཟང་། རྒྱལ་སྲས་དེ་ཡིན་ཕྱག་འཚལ་ནས་རྒྱལ་སྲས་རྣམས་ཀྱི་ལམ་བཟང་སྟེ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་གང་དང་གང་ཡིན་པ་དེ་ཚོ་ང་རང་ཚོས་ཉམས་སུ་ལེན་པ་ཡིན་ན། འཇུག་པའི་རིམ་པ། ཉམས་ལེན་བྱེད་སྟངས་ཀྱི་རིམ་པ་འདྲ་པོ་དེ་སྔ་མ་སྔ་མ་ག་འདྲ་བྱེད་དགོས་རེད། ཕྱི་མ་ཕྱི་མ་ག་འདྲ་བྱེད་དགོས། འདི་ཚོའི་སྐོར་རྒྱ་ཆེན་པོ་བཤད་ན་མང་དྲགས་ཀྱི་རེད། བྱས་ཙང་བསྡུས་བསྡུས་བྱས་ནས་འདིར་བཤད་ཀྱི་ཡིན་ཟེར་དགོས་རེད། མདོར་ན་ན། དེ་ནས་རྒྱལ་སྲས་རྣམས་ཀྱི་ལམ་བཟང་ལ་འཇུག་པའི་རིམ་པ་བསྡུས་ཟེར་དུས་ཐུབ་པ་དགོངས་གསལ་ཞེས་པའི་དོན་དག་རེད། ཨ་ནི། བྱང་ཆུབ་སེམས་ལ་ཕྱག་འཚལ་བའི་མཇུག་ལ་ངས་དེ་ནས་སེམས་ཅན་ལ་ཕན་པའི་ཆེད་དུ་དེ་ནས་ཐུབ་པ་དགོངས་གསལ་བརྩམ་གྱི་ཡིན་ཟེར་དགོས་རེད། འོ་ད་འདི་ཁ་སང་གི་འཕྲོས་འདྲ་པོ་རེད་དེ་རེད། ད་དེ་ནས་ད་འདི་གི་དེ་ནས་མཆོད་པར་བརྗོད་པ་རྩོམ་པར་དམ་བཅའ་བ་གཉིས་ཀ་ཕྱིན་པ་རེད། ད་དེ་ནས་གཞུང་དངོས། བློ་དང་ལྡན་པས་བྱང་ཆུབ་ཏུ་སེམས་བསྐྱེད་དེ་ཟེར་ཏེ། བློ་དང་ལྡན་པས་ཟེར་ཏེ་དེ་རེད། རྒྱུ་མཚན་ཤེས་མཁན་ཟེར་དགོས་རེད། བློ་དང་ལྡན་པས་ཟེར་ན། རྒྱུ་མཚན་ཡག་པོ་རང་མི་ཤེས་མཁན་མི་དེ་ཚོས་དམིགས་ཡུལ་རྒྱ་ཆེན་པོ་སྒྲུབ་པའི་གི་འཆར་གཞི་གང་བཞག་གི་མ་རེད་ཟེར་དགོས་རེད། དཔེར་ན་མི་ལྐུགས་པ་འདྲ་བོ་ཡིན་པ་ཡིན་ན། ཁོ་ལ་དམིགས་ཡུལ་རྒྱ་ཆེན་པོ་གང་ཡང་ཡོད་མ་རེད། ཡང་ན་དུད་འགྲོ་འདྲ་བོ་བྱས་པ་ཡིན་ན་ནི་ཁོ་རང་གི་ཁོ་རང་བཞིན་གྱི་ རྒྱུ་མཚན་ཞེ་དྲག་མི་ཤེས་མཁན་རིག་པ་སྐྱོ་པོ་རེད་དེ་དུད་འགྲོ་དེ། ཁོ་རང་ཁོ་རང་ཉི་མ་རེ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 ་ལ་ཟ་རྒྱུའི་ལྟོ་དེ་རག་ན་མ་གཏོགས་རག་ན་འགྲིག་གི་ཡོད་མ་གཏོགས་དེ་ལས་ལྷག་ཙམ་ཅིག་དམིགས་ཡུལ་རྒྱ་ཆེན་པོ་སྒྲུབ་ཡས་ཀྱི་བསམ་བློ་ག་ཡོད་མ་རེད། དཔེ་དེ་ནང་བཞིན་མི་ལ་ཆ་བཞག་པ་ཡིན་ན་ཡང་མི་རིག་པ་ཡག་པོ་མེད་མཁན། རྒྱུ་མཚན་ཡག་པོ་མི་ཤེས་མཁན་དེ་ཚོ་རིགས་དེ་དམིགས་ཡུལ་རྒྱ་ཆེན་པོ་སྒྲུབ་ཡས་ཀྱི་བསམ་བློ་ག་ཡོད་མ་རེད། ཡིན་ནའི་ད་རེས་འདི་ལ་བློ་དང་ལྡན་པས་ཟེར་ན། རིག་པ་ཡག་པོ་ཡོད་མཁན། ཡང་ན་རྒྱུ་མཚན་ཡག་པོ་ཤེས་མཁན་དེ་ཚོས་ཨ་ནི་དམིགས་ཡུལ་རྒྱ་ཆེན་པོ་བཞག་ཡོང་གི་རེད་ཟེར་བ་རེད། དཔེར་ན་འདི་ནང་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ཟེར་དུས། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་འདུག་བསམ་པ་ལྟ་བུའི་ཨ་ནི་བྱང་ཆུབ་ཀྱི་སེམས་བླང་གི་ཡོད་རེད། འཆར་གཞི་བཞག་གི་ཡོད་རེད་བ། ད་དེ་རེད། ཁོ་རིག་པ་ཡག་པོ་ཡོད་པ་ཡིན་དུས་བློ་བྱེད་དང་བློ་དང་ལྡན་པས་ཟེར་ན་རིག་པ་ཡག་པོ་ཡོད་པ། ཡང་ན་རྒྱུ་མཚན་ཤེས་མཁན། དེ་རྒྱུ་མཚན་ཤེས་མཁན་ཅིག་ཡིན་པ་ཡིན་དུས་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དུས་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པ་ལྟ་བུའི་བྱང་ཆུབ་ཀྱི་སེམས་ལེན་གྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས་རིག་པ་ཡག་པོ་ཡོད་པ་ཡིན་ན་ཨ་ནི་འདི་འདྲས་ཀྱི་འཆར་གཞི་བཞག་ཐུབ་ཀྱི་ཡོད་རེད། ད་དེའི་མཇུག་ལ་དེ་ནི་བྱང་ཆུབ་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པ་ཙམ་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ན་ཡང་ཉམས་ལེན་མ་བྱས་ན་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་རོགས་བྱེད་ཀྱི་ཡོད་མ་རེད། བྱས་ཙང་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པས་ཟེར་དུས། དོན་དག་དེ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ལམ་ངས་ཉམས་སུ་ལེན་དགོས་བསམ་པའི་ཨ་ནི་བསམ་བློ་ཅིག་འཁོར་ཡོང་དགོས་རེད་ཟེར་བ་རེད། ད་འདི་ནམ་རྒྱུན་ང་ཚོ་འཇུག་པ་སེམས་བསྐྱེད་ཟེར་དེ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་ཟེར་ན་སྨོན་པ་སེམས་བསྐྱེད། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པས་ཟེར་ན་འཇུག་པ་སེམས་བསྐྱེད་འདྲ་པོ་རེད། བྱས་ཙང་ད་ག་སོ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་འདུག་གི་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་དང་པོ། དེ་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པས་ཟེར་དུས། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་དེའི་ཆེད་དུ་ངས་ལམ་ཉམས་ལེན་བྱེད་དགོས་འདུག་བསམ་པ་ལྟ་བུའི་ཨ་ནི་འཇུག་པ་སེམས་བསྐྱེད་ལེན་གྱི་ཡོད་རེད་ཟེར་བ། ད་འདི་ཚོའི་འཆར་གཞི་དེ་སུས་བཞག་གི་ཡོད་རེད་ཟེར་ན། མི་རིག་པ་ཡག་པོ་རྒྱུ་མཚན་ཤེས་མཁན་ཅིག་གིས་དེ་ནས་འཆར་གཞི་དེ་ཚོ་བཞག་གི་རེད་མ་གཏོགས། རྒྱུ་མཚན་མི་ཤེས་མཁན་མི་དེ་འདྲའི་འཆར་གཞི་བཞག་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཡིན་བྱས་ཙང་དེ་ཡིན་དུས་ཀྱང་སྤྱིར་བཏང་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་གྱིས་ཀུན་སློང་བཟང་པོ་རེད། བསམ་བློ་བཟང་པོ་རེད་དེ། བསམ་བློ་བཟང་པོ་ཡག་པོ་བསམ་བློ་བཟང་པོ་ཡོད་པ་ཡིན་ན་ཨ་ནི་ལས་ཀ་ཕར་ལྟ་དུས་སྒང་ལ་ནོར་འཁྲུལ་ཕྱིན་པ་འདྲ་པོ་ཡོད་པ་ཡིན་ན་ཡང་ཁོ་དོན་དག་ལ་ནོར་འཁྲུལ་མ་ཕྱིན་པ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད། དཔེར་ན་སྔས་མ་ཕ་དང་བུ་གཉིས་ཡོད་རེད་ཟེར་བ་རེད། དེ་ནས་ཕ་ཞིག་དང་བུ་གཅིག་དེ་གཉིས་ཀ་གྲྭ་པ་བྱས་པ་རེད། ཕ་དེ་ལོ་ཆེན་པོ་རེད། ལོ་ཆེན་པོ་ལ་གྲྭ་པ་བྱས། བུ་དེ་གཞོན་གཞོན་སྒང་གྲྭ་པ་གཉིས་ཀ་དགེ་སློང་བྱས་བཞག་རེད། དེ་ནས་ཕ་དེ་དེ་ནས་ཉམས་ལེན་ལ་བརྩོན་པོ་ཞེ་པོ་ཅིག་ཉིན་གུང་ཡོལ་ན་ཁ་ལག་རྩ་ནས་ཟ་གི་ཡོད་མ་རེད། དེ་འདྲས་ཅིག་རེད་འདུག་ད་ཉི་མ་གཅིག་ཁོ་གཉིས་གཉིས་ཀ་མཉམ་དུ་བསོད་སྙོམས་ལ་ཕྱིན་པ་རེད། བསོད་སྙོམས་ལེན་ག་འགྲོ་སའི་གྲོང་གསེབ་དེ་ཏོག་ཙམ་ཐག་རིང་པོ་ཡོད་པ་ཡིན་དུས་དེ་ནས་ག་སོར་དེ་ནས་མགྱོགས་པོ་མགྱོགས་པོ་མ་ཕྱིན་ན་དེ་ནས་ཁ་ལག་ཉིན་གུང་དུས་ཚོད་ཏག་ཏག་མ་སླེབས་ནས་དེ་ནས་མ་སླེབས་ཉེན་ཁ་ཡོད་རེད། མ་སླེབས་ན་ཕ་ལ་དེ་ནས་ཁ་ལག་རག་ན་ཡང་ཕ་གིས་ཟ་རོགས་མ་བྱེད་དུས་ཕ་དེ་ནས་གཟུགས་པོ་སྐྱོ་པོ་ཆགས་ཀྱི་རེད་བསམ་བྱས་ལམ་ཁར་འགྲོ་དུས་སྒང་ལ་བུ་དེས་ལབ་རེད། ད་མགྱོགས་སུ་འགྲོ་ན་ཡོང་གི་མ་རེད་ཟེར་ན་མགྱོགས་པོ་འགྲོ་ཡས་ཀྱི་འཆར་གཞི་ག་ཚོད་བྱས་པ་ཡིན་ན་ཕ་ཁོ་རང་ལོ་ཆེ་སོང་བས་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནས་བུ་དེ་གིས་ཕ་མགྱོགས་པོ་འགྲོ་ཡས་ཆེད་དུ་རྒྱབ་ནས་འཕུར་བྱས་པ་རེད། རྒྱབ་ནས་འབུད་རྒྱག་རྒྱག་འཕུར་ཡོང་དུས་ཕ་མགོ་རྡོ་ལ་བརྡབས་ནས་ཕ་ཤི་སོང་བ་རེད། ད་དེ་དུས་སྒང་ན་བུ་གི་ཀུན་སློང་འདྲ་བོ་དེ་ཕ་ལ་ཕན་སེམས་ཀྱི་ཐོག་ནས་འབུད་རྒྱག་རྒྱག་པ་མ་གཏོགས་ཕ་བསད་དགོས་བསམ་པའི་ཨ་ནི་ཀུན་སློང་མེད་པ་ཡིན་དུས་ཀུན་སློང་ཡག་པོ་རེད་དེ་ཡོད་རེད། ཡིན་ན་ཡང་ཕྱི་ལོགས་ལྟ་དུས་སྒང་ལ་འབུད་རྒྱག་བརྒྱབ་ནས་ཕ་ཤི་སོང་བ་ཡིན་དུས་སྡུག་པོ་འདྲ་ཡོད་རེད་དེ། རྗེས་མ་བུ་དེ་སྡུག་པོ་འབྲས་བུ་སྡུག་ཅག་གང་ཡང་མ་བྱུང་བ་རེད། ཨ་ནི་བུ་དེ་ཤི་ནས་སུམ་ཅུ་རྩ་གསུམ་ལྷ་ཡི་སྐྱེ་བ་ལེན་པ་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས། སྤྱིར་བཏང་བསམ་པ་བཟང་པོ། བསམ་བློ་བཟང་པོ་འཁོར་བ་ཙམ་ལ་ཡང་དེ་ནི་ཕན་ཡོན་ཆེན་པོ་ཡོད་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པའི་བསམ་བློ་བྱུང་ན་ནི་དཔེ་མི་སྲིད་ཕན་ཡོན་ཆེན་པོ་ཡོད་རེད་ཟེར་བ་རེད། སྤྱིར་བཏང་བྱང་ཆུབ་སེམས་སྐྱེས་སོང་ན་བྱང་ཆུབ་སེམས་ཚར་གཅིག་ལེན་ཐུབ་པ་ཡིན་ན་ཨ་ནི་སྡུག་པོ་ཡོང་གི་མ་རེད་ཟེར་བ་རེད། གང་ལྟར་ཡང་དཀའ་ངལ་གྱི་ནང་ལ་དཀའ་ངལ་ནང་ལ་འཕྲད་ཀྱི་མ་རེད་ཟེར་གྱི་འདུག་དཔེར་ན་སྔས་མ་དེ་འདྲའི་རྒྱ་གར་གྱི་ཚོང་པ་མང་པོ་ཅིག་རྒྱ་མཚོ་ལ་ནོར་བུ་ལེན་ག་ཕྱིན་པ་རེད། དེ་ནས་རྒྱ་མཚོའི་དཀྱིལ་སླེབས་དུས་གྲུ་གཟིངས་འཕྲོ་བརླག་ཕྱིན་བྱས་ཚོང་པ་མང་ཆེ། ད་མང་ཆེ་ཟེར་ན་ཚོང་པ་གཞན་དག་ཚང་མ་དེ་ནས་རྒྱ་མཚོའི་ཆུ་ནང་ལ་མར་དིམ་ནས་ཤི་སོང་བ་རེད་དེ། བྱང་ཆུབ་སེམས་ཡོད་མཁན་གྱི་ཚོང་པ་གཅིག་ཤིང་ལེབ་གཅིག་ལ་འཇུས་ནས་ཨ་ནི་ག་ལེ་ག་ལེ་བྱེད་དུས་རྒྱ་མཚོའི་མཐའ་ལ་སླེབས་སོང་བ་རེད། རྒྱ་མཚོའི་མཐའ་ལ་སླེབས་འགྲོ་དུས་སྐབས་ལ་དེ་ནས་གཞན་དག་འགྲོ་ས་གང་ཡང་མ་རག་ནས་དེ་གཡས་གཡོན་དེ་བ་ཅིག་ལ་ཁང་པ་སྟོང་པ་ཅིག་ཡོད་དུས་དེ་ནང་ལ་ཉལ་བསྡད་པ་རེད། ད་ཁང་པ་སྟོང་པ་དེ་ནང་ཉལ་བསྡད་དུས་མཚན་ནག་གུང་ལ་ཁང་པ་སྟོང་པ་དེ་ནང་རྐུན་མ་ཅིག་རྐུན་མ་རྒྱག་ག་སླེབས་ཡོང་དུས། དེ་ནས་རྐུན་མ་གི་གཡས་གཡོན་ཡོངས་རྫོགས་ལ་ལྟ་འགྲོ་དུས་ཁང་པ་སྟོང་རྐྱང་རེད་དུས་གཅིག་གང་རྐུན་མ་རྒྱག་ཡ་མ་རག་པ་རེད། ཨ་ནི་མི་གཅིག་ཉལ་བསྡད་པ་ཡིན་དུས་ད་ཁོ་ལ་གཅིག་ལབ་ནས་ཁོ་དང་གཅིག་ལབ་ནས་ཅ་ལག་ཅིག་ལེན་ནས་མ་གཏོགས་གཞན་ཁང་པ་སྟོང་པ་སྟོང་རྐྱང་རེད་ཡོང་ས་མི་འདུག་བསམ་བྱས་ཨ་ནི་ཁོ་ལ་དེ་བྱང་ཆུབ་སེམས་དཔའ་ཚོང་པ་དེ་གཉིད་ཡར་སད་བཅུག་ནས་ཁོ་ལ་ལབ་པ་རེད། ད་ང་རྐུན་མ་རྒྱག་ག་ཡོང་མེད། རྐུ་རྒྱུ་གཞན་དག་གང་ཡང་རག་མ་སོང་། ཁྱོད་རང་ལ་ཡིན་ན་གང་ཁྱོད་རང་ཅ་ལག་འདྲ་ན་སྤྲད་རོགས་བྱེད་ཟེར་ལབ་རེད། དེ་ནས་ཚོང་པ་ཁོ་བྱང་ཆུབ་སེམས་ལེན་ཚར་མཁན་ཅིག་ཡིན་དུས་ཨ་ནི་ཁོ་རང་ལ་ཡོད་པའི་གསེར་སྲང་གསུམ་ཡོད་རེད། དེ་ཁོས་སྤྲད་བཞག་པ་རེད། དྲང་པོ་དྲང་བཞག་ཅིག་སྤྲད། རང་ལ་གང་ཡོད་པ་དེ་སྤྲད་བཞག་པ་རེད། ད་རྐུན་མ་གི་བསམ་བློ་བཏང་དུས། དེ་ནས་སྤྲད་ཐེངས་གཅིག་ལ་གསེར་སྲང་སྤྲད་ཐུབ་ཀྱི་ཡོད་ན་ད་ཁོ་ལ་ད་འདི་ལས་མང་ང་ཞེ་པོ་ཅིག་ཡོད་ས་རེད་བསམ་པ་རེད། ད་ཡིན་ན་ཁྱེར་ཤོག་ད་དུང་ལབ་དགོས་འདུག་བསམ་ནས་ད་དུང་ཁྱེར་ཤོག་ལབ་པ་རེད། ཁོས་ད་ཚོང་པ་ང་ད་དུང་ཁྱེར་ཡོང་བའི་རྩ་ནས་མེད། གང་ཡོད་པ་དེ་སྤྲད་ཚར་ཡིན་ཟེར་དུས་ཉན་རོགས་མ་བྱས་པ་རེད། ཨ་ནི་དེ་ཡིན་དུས་དེ་ནས་རྐུན་མ་གིས་ལབ་པ་རེད། ད་ཁྱོད་སྤྲད་ན་སྤྲད་པ་རེད། མ་སྤྲད་ན་བསད་ཀྱི་ཡིན་ཟེར་ལབ་པ་རེད། ཟེར་དུས་བསད་ན་ཡང་བསད། ང་ལ་ད་སྤྲད་ཡ་མེད་ཟེར་ལབ་པ་རེད། དེ་ནས་རྐུན་མ་གིས་དེ་ནས་ག་སོ་རེད། ད་ལྟ་དེ་བྱང་ཆུབ་སེམས་དཔའ་དེ་སྒང་ལ་རྡོ་ཆེན་པོ་མར་མནན། རྡོ་ཆེན་པོ་མནན་ནས་བཞག་མིག་ལ་དེ་ནས་གྲི་བཙུགས་བྱས། ད་དེ་ནས་སྤྲད་ན་སྤྲད། མ་སྤྲད་ན་མིག་གིས་བཏོན་བསད་བཞག་གི་ཡིན་ཟེར་དུས། དེ་ནས་བྱང་ཆུབ་སེམས་དཔའ་གིས་ད་མིག་བཏོན་ན་ཡང་བཏོན། སྤྲད་ཡ་མེད། ཁྱེད་རང་ལ་ང་བསད་ན་ཡང་ང་སེམས་ལ་མ་དགའ་བ་གང་ཡང་མེད། དེ་ནས་བསད་ན་ཡང་བསད། ཁྱད་པར་གང་ཡང་མེད། ང་ལ་སྤྲད་ཡོང་བ་མེད་ཟེར་དུས། དེ་ནས་རྐུན་མ་གཞི་ནས་མི་ཁྱད་མཚར་འདུག་ཟེར་ནས་ངོ་ཚ་པོ་བྱུང་ནས། ད་དེ་འདྲས་ཁྱོད་ལ་ཡོན་ཏན་འདྲ་བོ་ག་རེ་ཡོད་ཟེར་དུས། དེ་ནས་ཚོང་པ་གཞན་གང་ཡང་མེད། ང་བྱང་ཆུབ་སེམས་ལེན་ཐུབ་ཟེར། བྱང་ཆུབ་སེམས་ལེན་ཐུབ་ཟེར་ཡོད་ཟེར་ལབ་པ་རེད། དེ་ནས་ཁོ་དད་པ་འདྲ་བོ་སྐྱེས་བྱས་ནས་དེ་ནས་ཚོང་པ་ཕར་གློད། དེ་ནས་ཁོའི་སློབ་མ་བྱས་པ་རེད། ད་ང་ཡང་ཁྱོད་ནང་བྱས་པ་འདུག་བསམ། དེ་ནས་བྱང་ཆུབ་སེམས་བསྐྱེད་ཀྱི་ཁོའི་རྩར་ལེན། དེ་ནས་རྐུན་མ་ཁོ་གི་ཚོང་པ་གི་དེ་ནས་ཞབས་ཕྱི་ཆགས་སོང་བ་རེད། ཨོ་དེ་འདྲ་ཡིན་དུས་བྱང་ཆུབ་སེམས་ཟེར་མཁན་ཞིག་ལེན་ཐུབ་པ་ཡིན་ན། དེ་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་སྔོན་དུ་ཡང་དེ་ནས་ཕུན་སུམ་ཚོགས་པ་ཡོང་གི་རེད་ཟེར་གི་འདུག་འོ་འདི་རེད། དེ་ནི་བློ་དང་ལྡན་པས་བྱང་ཆུབ་ཏུ་སེམས་བསྐྱེད་དེ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པས། མདོར་ན་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པས་ཟེར་དུས། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་ངས་ལམ་ཉམས་སུ་ལེན་དགོས་སྙམ་པའི་བསམ་བློ་འཁོར་ཡོང་གི་རེད་ཟེར་བ་རེད། ད་འཁོར་མཁན་དེ་མི་རིག་པ་ཡག་པོ་ཡོད་མཁན་ཞིག་ད་ལམ་ཉམས་སུ་ལེན་པ་ལ། ལམ་ཉམས་སུ་ལེན་པའི་ལེན་ལུགས་རིམ་པ་མང་པོ་སངས་རྒྱས་ཀྱི་མདོ་ནང་ལ་གསུངས་བཞག་པ་རེད། ད་ལྟའི་ང་ཚོ་འདི་ནས་བཤད་དེ། ཐེག་པ་ཆེན་པོ་མདོ་སྡེ་རྒྱན་ནས་བྱུང་བ་དེ་རེད། ཉམས་ལེན་གྱི་རིམ་པ་འདྲ་པོ་དེ། དེ་ནས་ཐེག་པ་ཆེན་པོ་མདོ་སྡེ་རྒྱན་ཟེར་དེ་རྗེ་བཙུན་ག་སོ་རེད། བྱམས་པ་མགོན་པོའི་གསུང་རེད། འཕགས་པ་ཐོགས་མེད་ཀྱིས་ལོ་12་རིང་ལ་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་ནས། ཐ་མ་རྗེ་བཙུན་བྱམས་པ་མགོན་པོའི་ཞལ་མཇལ་ནས། ཨ་ནི་འཕགས་པ་ཐོགས་མེད་དགའ་ལྡན་གྱི་གནས་ལ་ཁྲིད་ནས། ཨ་ནི་བྱམས་ཆོས་ལྔ་ཟེར་བའི་དཔེ་ཆ་ལྔ་གསུངས་པ་རེད། དེ་ན་གཅིག་འདི་རེད། མདོ་སྡེ་རྒྱན་ཟེར་དེ། ཨ་ནི་མདོ་སྡེ་རྒྱན་ལ་བྱུང་བ་རེད་ཟེར་བ་རེད། ཐེག་པ་ཆེན་པོ་མདོ་སྡེ་རྒྱན་ལ་ལེའུ་མང་པོ་ཡོད། ལེའུ་20་པ་རེད། ལེའུ་20་པའི་ཚིགས་བཅད་62་པ་ལས་ཟེར་བ་རེད། ཨ་ནི་འདི་ཚོ་བྱུང་བ་རེད། མདོ་སྡེ་རྒྱན་ལས་བྱུང་བའི་ལམ་གྱི་རིམ་པ་ནི། ད་ལམ་གྱི་རིམ་པ་ཟེར་ན་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་ཚོ་རེད། ད་ད་ལྟ་འཆར་གཞི་བཞག་ཡོང་དགོས་རེད། དཔེར་ན་མི་ཤེས་རབ་ཡག་པོ་ཡོད་མཁན། རིག་པ་ཡག་པོ་ཡོད་མཁན། རྒྱུ་མཚན་ཤེས་མཁན། དང་པོ་ང་ སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དགོས་འདུག་བསམ་པའི་དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་ལེན་པའི་ཐོག་ནས་འཆར་གཞི་ཅིག་བཞག་དེ་ནས་དེའི་མཇུག་ལ་སྨོན་པ་ལེན་པ་ཙམ་གྱིས་ཕན་གྱི་མ་རེད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་ལམ་ཉམས་སུ་ལེན་དགོས་འདུག་བསམ་པའི་ཡང་འཇུག་པ་བྱང་ཆུབ་ཀྱི་སེམས་ལེན་པའི་ཐོག་ནས་འཆར་གཞི་བཞག་པ་རེད། ད་འཆར་གཞི་བཞག་དུས་ལམ་ཉམས་སུ་ལེན་དགོས་བསམ་འཆར་གཞི་བཞག་དུས་སངས་རྒྱས་ཀྱི་མདོ་ནང་ལ་དེ་ནི་ཉམས་ལེན་གྱི་སྐོར་ཉམས་སུ་ལེན་པའི་རིམ་པ་མང་པོ་གསུངས་པ་རེད་དེ། ད་རེས་ཐེག་པ་ཆེན་པོ་མདོ་སྡེ་རྒྱན་ནས་རྗེ་བཙུན་བྱམས་པ་མགོན་པོས་གསུངས་པའི་ཉམས་ལེན་གྱི་རིམ་པ་དེ་དེ་ནི་ཉམས་སུ་ལེན་དགོས་འདུག་བསམ་པའི་དེ་ནི་འཆར་གཞི་བཞག་དགོས་རེད། བྱས་ཙང་མདོ་སྡེ་རྒྱན་ནས་འདི་འདྲ་གསུངས་པ་རེད། རིགས་དང་ཆོས་ལ་མོས་པ་དང་། དེ་བཞིན་དུ་ནི་སེམས་བསྐྱེད་དང་། སྦྱིན་ལ་སོགས་པ་སྒྲུབ་པ་དང་། སེམས་ཅན་རྣམས་ཡོངས་སྨིན་བྱེད་དང་། སྐྱོན་མེད་པ་ལ་འཇུག་ཉིད་དང་། ཞིང་ནི་ཡོངས་སུ་དག་པ་དང་། མི་གནས་མྱ་ངན་འདས་པ་དང་། བྱང་ཆུབ་མཆོག་དང་སྟོན་པའོ་ཟེར། ད་འདི་ཉམས་ལེན་བྱེད་སྟངས་ཀྱི་གོ་རིམ་འདྲ་བོ་ཅིག་རིམ་པ་10་ཙམ་གསུངས་བཞག་པ་རེད། རིགས་དང་ཟེར་དུས་དེ་ནི་སངས་རྒྱས་ཀྱི་རིགས་དང་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ། དཔེར་ན་ནས་ཀྱི་ས་བོན་ལྟ་བུ་དེ་ཞེས་གསུངས་པ་རེད། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ། ས་བོན་འདྲ་པོ་དེ་ཡོད་རེད་ཟེར་དགོས་རེད། བྱས་ཙང་རིགས་ཟེར་ཏེ། ད་འདི་ཡིན་དུས་དཔེར་ན་ནས་ཀྱི་མྱུ་གུ་སྐྱེས་པ་ལ་ནས་ཀྱི་ས་བོན་དགོས་ཀྱི་ཡོད་རེད། དཔེར་ན་ཤིང་ཏོག་ཀུ་ཤུ་འདྲ་པོ་ཅིག་གི་འབྲས་བུ་སྐྱེས་པ་ལ་ཀུ་ཤུའི་ས་བོན་དགོས་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་རིགས་ཟེར་ཏེ་རྒྱུའམ་ས་བོན་ལ་ཟེར་གྱི་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་དང་པོ་ནས་སེམས་ཅན་ཐམས་ཅད་ལ་གསར་དུ་བཟོས་པ་མེད་པར་དང་པོ་ནས་སེམས་ཅན་ཐམས་ཅད་ཀྱི་དེ་ནས་ལ་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་ལྟ་བུ་དེ་ཡོད་རེད་ཟེར་བ་འདི་རིགས་ཟེར་ཏེ། དེ་གཅིག་རེད། ད་དེ་ཡིན་དུས་གང་ལ་འདི་ཤེས་དགོས་ཡོད་རེད་ཟེར་བ་རེད། ཉམས་ལེན་བྱེད་དུས། དེ་ནས་ཆོས་ལ་མོས་པ། ཆོས་ལ་མོས་པ་ཟེར་ན་ཐེག་པ་ཆེན་པོའི་ཆོས་ལ་ཡིད་ཆེས་བརྟན་པོ། དད་པ་བརྟན་པོ་ཡོད་དགོས་ཡོད་རེད། ད་དང་པོ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་དུས། སངས་རྒྱས་གོ་འཕང་ཐོབ་པར་བྱ་བ་ལ་དང་པོ་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་བསོད་ནམས་སྐལ་བ་ཡོད་མེད་ཅིག་བརྟག་དགོས་ཀྱི་ཡོད་རེད་བ། དཔེར་ན་མི་དེ་ཅིག་ག་ལས་དང་སྐལ་བ་ཟེར་ཏེ། དེ་ནས་ཅིག་ཐོབ་པའི་གི་སྐལ་བ་ཡོད་པ། ཐོབ་པའི་གི་བསོད་ནམས་འདྲ་བོ་ཡོད་པ་ཡིན་ན། དཔེར་ན་མི་དེ་རྒྱུ་ཆེན་པོ་ཆགས་ཡག་གི་བསོད་ནམས་ཡོད་པ། རྒྱུ་ཆེན་པོ་ཆགས་ཡག་གི་གོ་སྐབས་ཡོད་པ། རྒྱུ་ཆེན་པོ་ཆགས་ཡག་གི་སྐལ་བ་ཡོད་པ་ཡིན་ན། ཨ་ནི་རྒྱུ་དཀའ་ལས་བརྒྱབ་ན་ཡང་རྒྱུ་ཆེན་པོ་ཆགས་འགྲོ་གི་ཡོད་རེད། མི་ཁོ་རང་ལ་དེ་ནས་ག་སོ་རེད། རྒྱུ་ཆེན་པོ་ཆགས་ཡག་གི་སྐལ་བ་འདྲ་བོ། གོ་སྐབས་འདྲ་བོ། བསོད་ནམས་འདྲ་བོ་མེད་པ་ཡིན་ན། དཀའ་ལས་བརྒྱབ་ན་ཡང་དེ་ནི་གྲུབ་འབྲས་སྨིན་ཐུབ་ཀྱི་ཡོད་མ་རེད། དཔེར་ན་དེ་འདྲའི་རེད་བ། འགྲོ་མགོན་ཆོས་འཕགས་ཀྱི་ཡབ་ཟངས་ཚ་བསོད་ནམས་རྒྱལ་མཚན་གྱིས་དེ་ནི་དེ་རེད། དེ་བསྒྲུབས་པ་རེད། ག་སོ་རེད། དབང་ལྷ་བསྒྲུབས་པ་རེད། དབང་གི་ལྷ་བསྒྲུབས་པ་རེད། དབང་གི་ལྷ་བསྒྲུབས་འགྲོ་དུས་པ་ལ་དེ་ནི་ག་སོ་རེད། ལམ་སང་ཁོ་རང་ད་ལྟ་དེ་དབང་གི་ལྷ་བསྒྲུབས་པ་ནང་བཞིན་གྱི་གྲུབ་འབྲས་འདྲ་བོ་ཅིག་ཨ་ནི་ཟངས་ཚ་ལ་མ་བྱུང་བ་རེད། དེ་ནས་ཟངས་ཚ་ལ་མ་བྱུང་དུས་དེ་ནས་ཟངས་ཚ་གིས་དེ་ནས་དབང་ལྷ། དེ་ནས་དབང་ལྷ་ལ་ད་ལྟ་དེ་ནས་དྲག་པོའི་ལས་སྦྱོར་བྱས་ཡོང་བ་རེད། དྲག་པོའི་ལས་སྦྱོར་བྱས་ཡོང་དུས་པ་ན་དེ་ནས་དབང་ལྷ་དེ་ནས་སྐད་ཤོར་བྱས་དེ་ནས་ད་ལྟ་དེ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་གོང་མ་རྩ་ལ་ཕྱིན་བྱས། ད་དེ་ནས་ཟངས་ཚ་གིས་ང་ཁྱོད་བསྡད་བཅུག་མི་འདུག་དེ་ནས་དབང་གི་དེ་ག་སོ་རེད། དབང་གི་ཡོན་ཏན་འདྲ་དགོས་ཀྱི་ཡོད་ཟེར། དེ་ནས་ཁོ་རང་ལ་ནི་དབང་གི་ཡོན་ཏན་ཡོང་ཡས་ཀྱི་རིགས་འདྲ་བོ། གོ་སྐབས་འདྲ་བོ། སྐལ་བ་འདྲ་བོ་མི་འདུག་ད་ཡིན་དུས་ཁོང་གི་བུ་ལ་ཁྱེད་ཕེབས་ཐུབ་པ་ཡིན་ན་དེ་ནི་ག་སོ་རེད། དེ་ནི་ངེད་ཀྱིས་ཁོང་གི་ཞབས་ཕྱི་འདྲ་བོ་ཐོན་འགྲོ་ས་རེད་ཞེས་ཞུས་ནས། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་སྐུ་གོང་མ་དེ་ཟངས་ཚའི་བསོད་ནམས་རྒྱལ་མཚན་གྱི་སྲས་ལ་འཁྲུངས་ནས་འགྲོ་མགོན་ཆོས་འཕགས་ཆགས་སོང་བ་རེད། བྱས་ཙང་དེ་ཡིན་དུས་སྐལ་བ་ཡོད་མེད་ཅིག་རེད་བ། བསོད་ནམས་ཡོད་མེད་ཅིག་བྱས་ཙང་ད་དང་པོ་དེ་ང་ཚོ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཟེར་བསམ་བློ་ཅིག་འཁོར་དགོས། འཆར་གཞི་ཅིག་བཞག་གི་ཡོད་རེད་བ། འཆར་གཞི་བཞག་ན་ཡང་རང་ལ་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་སྐལ་བའམ་གོ་སྐབས་འམ་རྒྱུ་འདྲ་བོ་ཡོད་པ་ཡིན་ན་ཐོབ་ཀྱི་རེད་མ་གཏོགས་རྒྱུ་རྩ་ནས་མེད་ན་ཐོབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་རྒྱུ་ཡོད་པ་དེ་ར་འཕྲོད་པ་གལ་ཆེན་པོ་རེད་ཟེར་བ་རེད། ད་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་སྐལ་བ་ཡོད་རེད། གོ་སྐབས་ཡོད་རེད། ཨ་ནི་རྒྱུ་ཡོད་རེད། བསོད་ནམས་ཡོད་རེད་ཟེར་བ་བྱས་ཙང་འདི་རིགས་ཟེར་ཏེ་བཤད་སོང་བ་རེད། དེ་ནས་དེའི་ཆོས་ལ་ཆོས་ལ་མོས་པ་ཟེར། ཆོས་ལ་མོས་པ་ཟེར་ན། དེ་ནས་ཐེག་པ་ཆེན་པོའི་ཆོས་ལ་ཡིད་ཆེས་དད་པ་བརྟན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་ཟེར་བ་དེ་གཉིས་བྱས། དེ་དེའི་རྒྱུ་ལ་དེ་བཞིན་དུ་སེམས་བསྐྱེད་དང་ཟེར། ད་དེ་བཞིན་དུ་དེ་ནས་ཉམས་ལེན་གྱི་རིམ་པ་སྔར་བཤད་ཟིན་པ་དེ་བཞིན་དུ་སེམས་བསྐྱེད་ཟེར་ན། རང་དང་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ངས་ཐོབ་དགོས་འདུག་བསམ་པ་ལྟ་བུའི་སེམས་བསྐྱེད་དགོས་ཀྱི་ཡོད་རེད། རེད་བ། ད་རིམ་པ་འདྲ་པོ་དང་པོར་དེ་ནས་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་སྐལ་བ་ཡོད་པ་དེ་ཧ་གོ། དེ་ནས་ཐེག་པ་ཆེན་པོའི་ཆོས་ལ་ཡིད་ཆེས་དད་པ་བརྟན་པོ་བཞག། དེ་ནས་གཞི་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་ཟེར་ནས་སེམས་བསྐྱེད་ལེན་དགོས་རེད་ཟེར་བ་རེད། དེ་ལེན་བྱས། དེ་ནས་ད་དེ་ཚོ་ཚང་མ་བར་ལ་རིམ་པ་བཞིན་དུ་འགྲེལ་བཤད་རྒྱག་གི་རེད། ད་ལྟ་དེ་བསྡུས་བསྡུས་ཅིག་བཤད་པ་རེད་བ། སྦྱིན་ལ་སོགས་པ་སྒྲུབ་པ་དང་ཟེར། སྦྱིན་ལ་སོགས་པ་སྒྲུབ་པ་དང་ཟེར་ན། ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས། དེ་ནས་བསམ་གཏན་ཤེས་རབ་ཟེར་ནས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དགོས་ཀྱི་ཡོད། ཨ་ནི་རང་གི་ཆེད་དུ། རང་གི་ཆེད་དུ་ཨ་ནི་སྦྱིན་པ་ལ་སོགས་པའི་སྒྲུབ་པ་ཟེར་ན་སྒྲུབ་པ་ཟེར་ན་ཉམས་ལེན་རེད། སྦྱིན་པ་ལ་སོགས་ཕར་ཕྱིན་དྲུག་གི་སྒྲུབ་པ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། སེམས་ཅན་རྣམས་ཡོངས་སྨིན་བྱེད་དང་ཟེར་ན། དེ་ནི་གཞན་སེམས་ཅན་རྣམས་ཡོངས་སུ་སྨིན་པར་བྱེད་པ། ཡོངས་སུ་སྨིན་པར་དཔེར་ན། དེ་ནས་ཤིང་ཏོག་སྨིན་སོང་ན་ཟ་ཆོག་ཆོག་ཆགས་འགྲོ་གི་ཡོད་རེད། རྣག་སྨིན་སོང་ན། དེ་ནས་རྨ་དེ་སྨིན་སོང་ན་རྣག་བཙིར་ཆོག་ཆོག་ཆགས་འགྲོ་གི་ཡོད་རེད། དཔེ་དེ་བཞིན་དུ་སེམས་ཅན་གཞན་དག་དེ་ཚོ། དེ་ནས་བྱང་ཆུབ་སེམས་དཔའ་འཕགས་པའི་ཡོན་ཏན་སྐྱེ་ཆོག་ཆོག་ཏུ་བཟོ་དགོས་ཀྱི་ཡོད་རེད། འདི་ལ་སེམས་ཅན་རྣམས་ཡོངས་སྨིན་བྱེད་དང་ཟེར་བ་རེད། དཔེར་ན་དེར་བ་ཤིང་ཏོག་སྨིན་སོང་ན་ཟ་ཆོག་ཆོག་ཆགས་ཀྱི་རེད། དེ་ཤིང་ཏོག་ཟ་ཆོག་ཆོག་ཆགས་བསྡད་ཡོད་པ་ཡིན་ན་ཤིང་ཏོག་སྨིན་པ་རེད་ཟེར་བ་རེད། རྨ་འདྲ་པོ་དེ་རྣག་བཙིར་ཆོག་པ་འདྲ་པོ་ཆགས་ཀྱི་ཡོད་པ་ཡིན་ན་ནི། དེ་ནི་རྨ་དེ་སྨིན་པ་རེད་ཟེར་བ་རེད། དཔེ་དེ་ནང་བཞིན་སེམས་ཅན་གཞན་དག་དེ་ཚོ་ལ་དེ་ནི་ཐབས་ཤེས་བྱས་ནས་ཆོས་བཤད་པ་ལ་ཐབས་ཤེས་བྱས་ནས་སེམས་ཅན་གཞན་དག་དེ་ཚོ་ལ་བྱང་སེམས་འཕགས་པའི་ཡོན་ཏན་སྐྱེ་ཆོག་ཆོག་བཟོས་བཞག་པ་རེད། དེ་ལ་དེ་ནི་སེམས་ཅན་ཡོངས་སུ་སྨིན་པར་བྱེད་པ་སོགས་དེ་འདྲའི་བྱེད་ཀྱི་ཉམས་ལེན་དང་། དེ་ནས་སྐྱོན་མེད་པ་ལ་འཇུག་ཉིད་དང་། སྐྱོན་མེད་པ་ལ་འཇུག་པ། བྱང་ཆུབ་སེམས་དཔའ་ས་དང་པོ་རེད། ད་འདིར་བདེན་འཛིན་གྱི་སྐྱོན་མེད་པ་ལྟ་བུ། བདེན་འཛིན་ལ་སོགས་པའི་སྐྱོན་མེད་པའི་བྱང་ཆུབ་སེམས་དཔའི་ས་དང་པོ། ད་འཇུག་པ་ས་དང་པོ་ནི་ཐོབ་པའི་ཉམས་ལེན་དང་དེ་རེད། དེ་ས་དང་པོ་རེད། དེ་ནས་ཞིང་ནི་ཡོངས་སུ་དག་པ་དང་ཟེར། ཞིང་ནི་ཡོངས་སུ་དག་པ་དང་ཟེར་དུས། དེ་ནས་ད་ལྟ་ང་རང་ཚོ་བསྡད་སའི་ལུང་པ་འདྲ་བོ། དེ་ལུང་པ་སྡུག་ཅག་དེ་ཚོ་སངས་རྒྱས་ཀྱི་ཞིང་ནང་བཞིན་བཟོ་ཡས་ཀྱི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ལ་ཞིང་ཡོངས་སུ་དག་པ་ཟེར་ན་ཞིང་སྤུས་དག་པོ་བདེ་བ་ཅན་འདྲ་པོ་རེད། དེ་ནི་སངས་རྒྱས་ཞིང་དེ་ཚོ་སྤུས་དག་པོ་ཞེ་པོ་ཅིག་རེད། ང་རང་ཚོ་བསྡད་ས་ནང་བཞིན་མ་རེད། སངས་རྒྱས་ཞིང་ཁམས་ཡོངས་རྫོགས་བདེ་བ་ཅན་ནང་བཞིན་ཞིང་ཁམས་རེད་འདུག་རེད། ཨ་ནི་ཡོངས་སུ་དག་པ་ཟེར་ན་དེ་ནི་སྤུས་དག་པོ་དེ་ནི་བཟོ་ཡག་གི་ཉམས་ལེན་རེད། བྱས་ཙང་འདི་ད་ལྟ་ནས་དེ་ས་བརྒྱད་པ་ཡན་ཆད་ལ་བྱེད་དགོས་རེད། ས་བརྒྱད་པ་དགུ་པ་བཅུ་པ་གསུམ་གྱིས་ཨ་ནི་མ་དག་པའི་འཇིག་རྟེན། མ་དག་པའི་ལུང་པ། ལུང་པ་སྡུག་ཅག་དེ་ཚོ་ཚང་མ་དེ་ནི་སངས་རྒྱས་ཀྱི་ཞིང་ཁམས་ནང་བཞིན་དེ་ནི་བཟོ་ཡས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། འདི་ལ་དེ་ནི་ཞིང་ནི་ཡོངས་སུ་དག་པ་དང་ཟེར་བཤད་པ་རེད། དེ་ནི་མི་གནས་མྱ་ངན་འདས་པ་དང་ཟེར་ན་སངས་རྒྱས་ཀྱི་གོ་འཕང་ཟེར་བ་རེད། ད་མི་གནས་མྱ་ངན་འདས་པ་སྟེ་སངས་རྒྱས་ཀྱི་གོ་འཕང་བྱས། བྱང་ཆུབ་མཆོག་ཟེར་ན་སངས་རྒྱས་ཀྱི་ཡོན་ཏན་རེད། བྱས་ཙང་ད་འདི་ཉམས་ལེན་བྱེད་དུས་འདི་ཚོ་ཤེས་དགོས་ཀྱི་ཡོད་བ། ཡང་ན་འཆར་གཞི་བཞག་དགོས་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཟེར་དུས་སངས་རྒྱས་ག་འདྲ་ཡིན་ན་ཟེར་དུས་སངས་རྒྱས་ཟེར་མཁན་འདི་འདྲ་ཅིག་རེད་འདུག་ཟེར་ཤེས་དགོས་ཀྱི་ཡོད་རེད། ཨ་ནི་སངས་རྒྱས་ཀྱི་ཡོན་ཏན་འདི་ཡིན་པ་འདི་ཤེས་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་ལས་ཀ་ག་རེ་ག་རེ་བྱེད་དགོས་པ་འདི་ཤེས་དགོས་ཀྱི་ཡོད་རེད། བྱས་ཙང་དེ་རེད། མི་གནས་མྱ་ངན་འདས་པ་སྟེ། ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་། བྱང་ཆུབ་མཆོག་ཟེར་ན་སངས་རྒྱས་ཀྱི་ཡོན་ཏན། དེ་ནི་སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པ་ཡོན་ཏན། སྟོན་པ་ཟེར་ན་སངས་རྒྱས་ཀྱི་མཛད་པ་འཕྲིན་ལས། སངས་རྒྱས་ཀྱི་ལས་ཀ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཚོ་རེད། ད་དེ་རེད། འདི་བཅུ་བཤད་པ་རེད། བྱས་ཙང་འདི་བཅུ་དེ་ཨ་ནི་ཉམས་ལེན། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ལམ་ཉམས་སུ་ལེན་དགོས་འདུག་བསམ་ན། ཉམས་ལེན་བྱེད་སྟངས་ལ་རིམ་པ་མང་པོ་ཡོད་པ་ཡིན་ན་ཡང་། ད་ལྟ་མདོ་སྡེ་རྒྱན་གྱི་ནང་དུ་ཉམས་ལེན་གྱི་རིམ་པ་འདྲ་པོ་བཅུ་བྱུང་བ་རེད། ཨ་ནི་སྔ་མ་སྔ་མ་དེ་ཚོ་རྒྱུ་བྱས། ཕྱི་མ་ཕྱི་མ་དེ་ཚོ་འབྲས་བུ་རེད་འདོད་རེད། དེ་འདྲ་བྱས་ན་ཡང་འགྲིག་གི་རེད། ཞེས། དེ་ནས་ཞེས་གསུངས་པ། ཞེས་གསུངས་པ། ཞེས་གསུངས་པ་ཡི་དོན་ཚན་10་པོ་དེ་ཨ་ནི་ཉམས་སུ་ལེན་པར་འདོད་ན། རང་གིས་ཉམས་ལེན་བྱེད་དགོས་འདུག་བསམ་བསམ་འདྲ་བོ་ཡོད་པ་ཡིན་ན་ནི། ཨ་ནི་འོག་ནས་བཤད་པ་ནང་བཞིན་ཨ་ནི་འགྲོ་དགོས་རེད་ཟེར་བ་རེད། ཉམས་ལེན་བྱེད་སྟངས་འདྲ་བོ་དེ། ད་དེ་ན་དང་པོ་རིགས་དང་ཟེར་བཤད་དགོས་རེད། དཔེར་ན་རིགས་དང་ཆོས་ལ་མོས་པ་དང་ཟེར་ན་ད་རིགས་དེ་བཤད་དགོས་རེད། ཐོག་མར་སྐལ་བ་ལྡན་པའི་གཞི། ཐོག་མར་སྐལ་བ་དང་ལྡན་པའི་གཞི་རིགས་ངེས་པར་བྱའོ་ཟེར་དུས་འདི་རེད་བ། ད་དེ་སངས་རྒྱས་ཀྱི་ཆོས་དེ་ལ་གཞི་ལམ་འབྲས་བུ་གསུམ་ཡོད་རེད། དེའི་ནང་ནས་རིགས་དེ་ལ་གཞི་ཟེར་གྱི་ཡོད་རེད། ད་འདི་སངས་རྒྱས་ཀྱི་ཆོས་ཐམས་ཅད་བསྡུས་ན་གཞི་ལམ་འབྲས་གསུམ་ལ་བསྡུས་འགྲོ་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཐམས་ཅད་ཚུར་བསྡུས་བཤད་པ་ཡིན་ན། གཞི་ལམ་འབྲས་བུ་གསུམ་གྱི་ནང་དུ་བསྡུས་འགྲོ་གི་རེད། དེས་ན་ཡང་ད་ལྟ་རིགས་དང་ཆོས་ལ་མོས་པ་དང་ཟེར་བའི་རིགས་དེ་གཞི་རེད་དེ་ཡོད་རེད། འོ་དེ་རེད། བྱས་ཙང་། ད་ཡིན་དུས་བྱས་ཙང་ད་འདི་ལ་ཐོག་མར་སྐལ་བ་དང་ལྡན་པའི་ཟེར། སྐལ་བ་དང་ལྡན་པ་ཟེར་ད་དང་པོར་འཁྱེར་ཡོང་། དེའི་མཇུག་ལ་ཐོག་མར་གཞི་རིགས་ངེས་པར་བྱའོ་ཟེར་འགྲེལ་བ་བརྒྱབ། བྱས་ཙང་དེ་ཡིན་དུས་སྐབས་ལ་སྐལ་བ་དང་ལྡན་པ་ཟེར་ན། སྐལ་བ་དང་ལྡན་པ་དེ་ང་ཚོ་ཚང་མ་སངས་རྒྱས་ཆགས་ཡག་གི་གོ་སྐབས་ཡོད་པ། ང་ཚོ་ཚང་མ་སངས་རྒྱས་ཀྱི་སྐལ་བ་ཡོད་པ། ང་ཚོ་ཚང་མ་དེ་ནས་སངས་རྒྱས་ཀྱི་བསོད་ནམས་ཡོད་མཁན་རྐྱང་རྐྱང་རེད་ཟེར་བ། ག་རེ་བྱས་ནས་ང་ཚོ་སངས་རྒྱས་ཀྱི་གོ་སྐབས་ཡོད་པ། ག་རེ་བྱས་ནས་ང་ཚོ་སངས་རྒྱས་ཀྱི་དེ་ནས་སྐལ་བ་ཡོད་པ། ག་རེ་བྱས་ནས་ང་ཚོ་སངས་རྒྱས་ཀྱི་བསོད་ནམས་ཡོད་རེད་ཟེར་ན། དེ་ནས་ང་ཚོ་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་དེ་ང་ཚོ་ལ་ཡོད་རེད་ཟེར་བ་དེ་རེད། དེ་ལྟ་བུའི་རྒྱུ་ས་བོན་དེ་ལ་མིང་མཚམས་མཚམས་ལ་གཞི་ཟེར་གི་རེད། མཚམས་མཚམས་ལ་རིགས་ཟེར་གི་རེད་ཟེར། བྱས་ཙང་ཐོག་མར་ཟེར་ན་དང་པོར་གཞིའམ་རིགས་ཟེར་མཁན་དེ་རང་ལ་ཡོད་པར་ངེས་པར་བྱའོ། རང་ལ་ཡོད་པར་ཤེས་དགོས་ཀྱི་རེད་ཟེར། འདི་ཤེས་ན་ཁྱད་པར་ཆེན་པོ་ཡོད་ས་རེད། དེ་ནི་སྤོབས་པ་འཕར་ཡོང་གི་རེད་བ། ད་དངོས་གནས་དྲང་གནས་ང་རང་གཅིག་བརྩོན་འགྲུས་བྱེད་ཐུབ་ན་ང་སངས་རྒྱས་ཆགས་ཡག་གི་གོ་སྐབས། ང་སངས་རྒྱས་ཆགས་ཡག་གི་སྐལ་བ། ང་སངས་རྒྱས་ཆགས་ཡག་གི་དེ་ནི་མཐུན་རྐྱེན་བསོད་ནམས་འདྲ་ང་ལ་འདུག་བསམ་བསམ་གྱི་བློ་ལ་འཆར་ཡོང་གི་རེད་བ། འོ་དེ་འདྲ་འཆར་ཡོང་འཆར་རེད། འདི་གལ་ཆེན་པོ་རེད་ཟེར་བ་རེད། དེ་བྱས་ཙང་ཐོག་མར་སྐལ་བ་དང་ལྡན་པའི་གཞིའི་རིགས་ངེས་པར་བྱའོ། འདི་གལ་ཆེན་པོ་རེད་དེ་བ་རེད། ད་དང་པོ་དཔེར་ན་ང་རང་ཚོ་གི་ཅིག་ལས་ཀ་རོགས་ཀྱི་རག་པ་ཡིན་ན། དང་པོ་ལས་ཀ་ཅིག་དམིགས་ཡུལ་བྱེད་དགོས་པ་རེད། ལས་ཀ་དེ་འཇོན་མ་འཇོན་སོ་སོར་བལྟ་དགོས་རེད་བ། ང་ལ་ལས་ཀ་ཅིག་སྤྲད་པ་ཡིན་ན། དེ་ལས་ཀ་དེ་རག་དང་རག་གི་འདུག་དེ་ཡིན་ན་ཡང་ང་རང་གིས་འཇོན་ཐུབ་དང་མི་ཐུབ་ཟེར་བའི་སོ་སོ་སོར་བརྟག་དཔྱད་ཅིག་བྱེད་དགོས་རེད། དཔེ་དེ་ནང་བཞིན་རེད། ང་ཚོ་བསམ་དང་བསམ་གི་ཡོད་རེད་བ། ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་འདུག་བསམ་གི་ཡོད་རེད་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་མཐུན་རྐྱེན་འདྲ་པོ་དེ་རང་ལ་ཡོད་མེད་བལྟ་དགོས་ཀྱི་ཡོད་རེད། དེ་བལྟ་དགོས་ཀྱི་ཡོད་རེད་བ། དེ་བལྟ་ན་ང་ཚོ་ལ་མཐུན་རྐྱེན་ཆ་ཚང་ཡོད་དེ་ཡོད་རེད། རིགས་དེ་ཡོད་དེ་ཡོད་རེད། བྱས་ཙང་དེ་ཤེས་དགོས་རེད། བྱས་ཙང་སྐལ་བ་དང་ལྡན་པའི་ཟེར་དང་པོར་འགྲེལ་བ་བརྒྱབ། ཐོག་མར་གཞིའི་རིགས་ངེས་པར་བྱའོ་ཟེར་ནས་གཉིས་པ་ལ་བཞག་ད་ཡིན་དུས་དེ་ནས་སྐལ་བ་དང་ལྡན་པའི་སྟེ། ང་རང་ཚོ་ཚང་མ་ད་བྱས་ནས་འགྲིག་གི་རེད། ཡང་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་གིས་དེ་ནས་བརྩོན་འགྲུས་བྱེད་ཐུབ་པ་ཡིན་ན་ཚང་མར་སངས་རྒྱས་ཆགས་འགྲོ་མཁན་རྐྱང་རྐྱང་རེད་དེ་བ་རེད། ག་རེ་རེད་ཟེར་དུས། སེམས་ཅན་ཚང་མ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་ས་བོན་ཡོད་རེད། སྐལ་བ་ཡོད་རེད། བསོད་ནམས་ཡོད་རེད་ཟེར། འདི་ལྟ་བུའི་རྒྱུ་དེ་ནས་ས་བོན་དེ་ལ་མིང་མཚམས་མཚམས་ལ་གཞི་ཟེར་གི་རེད། མཚམས་མཚམས་རིགས་ཟེར་གི་རེད་ཟེར། བྱས་ཙང་ཐོག་མར་དེ་དང་པོར་དེ་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་གཞི་ཟེར་བའམ་རིགས་ཟེར་བ་དེ་ཡོད་པ་ཡིན་དུས་དེ་ནི་ངེས་པར་བྱའོ་ཟེར། གཞིའི་རིགས་ཟེར་མཁན་དེ་འདི་འདྲ་ཅིག་ལ་ཟེར་གི་འདུག་དེ་ནི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ས་བོན་ཟེར་འདི་འདྲ་ཅིག་ལ་ཟེར་གི་འདུག་ཤེས་དགོས་ཀྱི་རེད་ཟེར་བ་རེད། ད་འདི་རེད། འབྲས་བུ། ཀུ་ཤུ་གི་འབྲས་བུ་དཔེར་ན་ཀུ་ཤུ་འདྲ་བོ་སྐྱེད་པར་བྱ་བ་ལ་ རྒྱུ་གཉིས་དགོས་ཀྱི་ཡོད་རེད། དེ་ནི་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་ཟེར་ཏེ། ཉེར་ལེན་གྱི་རྒྱུ་ས་བོན་དེ་རེད། ལྷན་ཅིག་བྱེད་རྐྱེན་དེ་ནི་ཆུ་དང་ལུད་དང་དེ་ནི་དྲོད་ལ་སོགས་པ་རེད་འདུག་རེད། དཔེར་ན་ཡང་ན་ནས་ཀྱི་མྱུ་གུ་ལྟ་བུ་ཆ་བཞག་པ་ཡིན་ན་རྒྱུ་ནས་ཀྱི་ས་བོན་དང་རྐྱེན་ཆུ་ལུད་ལ་སོགས་པ་འཛོམས་དགོས་ཀྱི་ཡོད་རེད། དཔེ་དེ་ནང་བཞིན་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་རྒྱུ་ས་བོན་དང་དེ་ནས་རྐྱེན་ལམ་ཉམས་སུ་ལེན་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་དེ་རེད་བ། ཆོས་ལ་མོས་པ་དང་སེམས་བསྐྱེད་དང་སྦྱིན་ལ་སོགས་པ་འགྲོ་དེ་ཚོ་ཚང་མ་རྐྱེན་རེད་དེ་བ་རེད། ཆུ་ལུད་འདྲ་བོ་རེད་དེ་བ་རེད། རིགས་ཟེར་མཁན་དེ་ས་བོན་འདྲ་བོ་རེད་དེ་བ་རེད། འོ་དེ་འདྲ་ཡིན་དུས་ཨ་ནི་རིགས་ངེས་པར་བྱའོ་ཟེར་བ་རེད། དེའང་ད་དེ་རིགས་དེའང་མདོ་སྡེ་རྒྱན་ལས་ཟེར་བ་རེད། མདོ་སྡེ་རྒྱན་དེ་ནི་ལེའུ་དང་པོའི་ཚིགས་བཅད་བཞི་པ་ལས་གསུངས་པ་རེད། རང་བཞིན་དང་ནི་རྒྱས་པ་དང་། རང་བཞིན་ཟེར་ན་རང་བཞིན་གནས་རིགས་ཟེར་བ་རེད། རང་བཞིན་གནས་རིགས་ཟེར་ན་བཟོ་བཅོས་རྒྱབ་ཤེས་པ་མ་ཡིན་པ། དང་པོ་ནས་སེམས་ཅན་ཐམས་ཅད་ལ་ཡོད་བསྡད་མཁན་གྱི་ཨ་ནི་ས་བོན་དེ་ལ་རང་བཞིན་གནས་རིགས་ཟེར་བ་རེད། དེ་རང་བཞིན་གནས་རིགས་བཤད་སྟངས་མང་པོ་རེད་དེ་བ་རེད། དཔེར་ན་དེ་ནས་སེམས་ཉིད་གནས་ལུགས་སྟོང་ཉིད་ལ་རང་བཞིན་གནས་རིགས་ཟེར་བ་དང་བཤད་པ་ལྟ་བུ། ཡང་བདེ་གཤེགས་སྙིང་པོ་ལ་རང་བཞིན་གནས་རིགས་བཤད་པ་ལྟ་བུ་དེ་འདྲའི་མང་པོ་ཡོད་རེད། བྱས་ཙང་འདི་ཚོ་ལྡོག་ཆའི་དབང་དུ་བྱས་པ་རེད། དེ་རྡོག་རྡོག་འདྲ་པོ་དེ་རང་བཞིན་གནས་རིགས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། ངོ་བོ་ཁོ་རང་གི་ངོ་བོའམ་རང་བཞིན་འདྲ་པོ་དེ་སྟོང་ཉིད་ཡིན་པའི་སེམས་ཀུན་གཞི་དེ་ལ་ཨ་ནི་རང་བཞིན་གནས་རིགས་ཟེར་གི་རེད། དེ་རེད། རང་བཞིན་གནས་རིགས་ཟེར་ན་ད་འདི་རང་བཞིན་འདི་སེམས་ཅན་ཐམས་ཅད་ལ་ཡོད་དེ་རེད། ངོ་བོ་སྟོང་ཉིད་ཡིན་པའི་སེམས་ཀུན་གཞི། ཡང་ན་ངོ་བོ་སྟོང་ཉིད་ཡིན་པའི་སེམས་གསལ་ཙམ། གསལ་ཙམ་ཟེར་ན་དེ་ནས་ཡུལ། གཟུགས། སྒྲ། དྲི། རོ། རེག་བྱ། དེ་ཆོས་དེ་ཚོ་དེ་ནས་འཛིན་གྲོགས་བྱེད་ནས་འཛིན་ཁ་ལ། འཛིན་ཁ་ལ་ག་དེ་ནས་འཛིན་ཁ་ལ་ག་དེ་འདྲ་ལ་ཟེར་གི་རེད། ད་ལྟ་དེ་འཛིན་ལ་མཁས་པའི་སེམས་དེ་ལ་ཟེར་གི་རེད། གསལ་ཙམ་ཟེར་ཏེ། ཡང་ན་དེ་འདྲས་ལ་རང་བཞིན་གནས་རིགས་ཟེར་ན། ངོ་བོ་སྟོང་ཉིད་ཡིན་པའི་སེམས་གསལ་ཙམ། ཡང་ན་དེ་ནས་ཀུན་གཞི་རྣམ་ཤེས་ལབ་ནས་འགྲིག་གི་ཡོད་རེད། ད་ལྟ་དེ་ག་རེ་ཟེར་ན། རང་བཞིན་གནས་རིགས་ཀུན་གཞི་རྣམ་ཤེས་ཟེར་དུས་ག་ལ། དེ་ནས་རང་བཞིན་གནས་རིགས་འདུས་བྱས་སུ་འདོད་པ་སྔོན་མའི་ལུགས་ཡིན་གྱི་ཟེར་མཁན་དེ་ནི་ཡོང་ད་ཡོང་གི་རེད་དེ་འདི་མི་འདྲ་གི་མ་རེད། སེམས་ཙམ་པ་གི་རང་བཞིན་གནས་རིགས་ཟེར་མཁན་དེ་སྟོང་ཉིད་མ་ཡིན་པའི་སེམས་ཀྱི་སྟེང་དུ་འགྲོ་སོང་བ་རེད། ང་རང་ཚོ་དེ་འདྲས་མ་རེད། ཟུང་འཇུག་རེད་འདོད་རེད། དེ་བྱས་ཙང་དེ་ཡིན་དུས་རང་བཞིན་གནས་རིགས་ཟེར་ན། ཨ་ནི་གོ་བདེ་པོ་བྱས། དེ་ནས་ག་སོ་རེད། ངོ་བོ་སྟོང་ཉིད་ཡིན་པའི་སེམས་ཀུན་གཞི་དེ་ལ་རང་བཞིན་གནས་རིགས་ཟེར་གི་རེད་ཟེར་གི་རེད། ད་འདི་བཟོས་བཞག་པ་ཅིག་མ་རེད། དེ་དང་པོ་ནས་སེམས་ཅན་ཐམས་ཅད་ལ་རང་བཞིན་ལྷན་སྐྱེས་ཀྱི་ཚུལ་དུ་ཡོད་བསྡད་མཁན་ཅིག་ཡོད་རེད། ད་འདི་ཡོད་ཚར་བ་ཡིན་དུས་སྐབས་ལ་ཨ་ནི་ང་ཚོ་སངས་རྒྱས་གོ་འཕང་ཐོབ་པའི་གི་སྐལ་བ་གོ་སྐབས་དེ་ཡོད་བསྡད་པ་རེད། རང་བཞིན་གནས་རིགས་ཟེར་ཏེ། དེ་ནས་རྒྱས་པ་ཟེར་འདི་རང་རྒྱས་འགྱུར་གྱི་རྒྱས་པ་ཟེར་ན་རྒྱས་འགྱུར་གྱི་རིགས་ཟེར་བ་རེད། རྒྱས་པ་ཟེར་རྒྱས་འགྱུར་རིགས། རྒྱས་འགྱུར་རིགས་ཟེར་དུས་དེ་ནི་ཉམས་ལེན་བྱེད་པའི་སྐབས་ཀྱི་སེམས་ཀུན་གཞི་དེ་ལ་རྒྱས་འགྱུར་གྱི་རིགས་ཟེར་དགོས་རེད། འོ་ད་འདི་འགྲོ་ཐུབ་ན་ཨ་ནི་གནད་འགག་ཆེན་པོ་རེད་འདུག་ཉར་ཉུར་མང་པོ་ཆགས་འགྲོ་གི། ད་འདྲ་དེ་ཡིན་ན་འདི་འདྲ་རང་བཟུང་ཐུབ་ན་ག་དུས་ཡིན་ན་ཡང་ཨ་ནི་འགྲོ་ཐུབ་མཁན་ཆགས་འགྲོ་གི་རེད། གོ་བདེ་པོ་འགྲོ་ཐུབ་མཁན་ཆགས་འགྲོ་གི་རེད། ད་རིགས་ལ་གཉིས་འདུག་ཨ། དེ་ནས་རང་བཞིན་གནས་རིགས་ཟེར་བ་དང་རྒྱས་འགྱུར་གྱི་རིགས་ཟེར་བ་གཉིས་ཡོད་རེད། རང་བཞིན་གནས་རིགས་ཟེར་ན་དེ་ནས་ད་གིན་ཞུས་པ་ནང་བཞིན་དེ་ནས་སེམས་གསལ་ཙམ་དེ་ལ་ལབ་ནས་འགྲིག་གི་ཡོད་རེད། ཡང་ན་ངོ་བོ་སྟོང་ཉིད་ཡིན་པའི་དེ་ནས་སེམས་གསལ་ཙམ་དེ་ལ་ལབ་ནས་འགྲིག་གི་ཡོད་རེད། དོན་དག་གཅིག་པ་རེད། ཡང་ན་རང་བཞིན་སྟོང་ཉིད་ཡིན་པའི་སེམས་ཀུན་གཞི་དེ་ལ་དེ་ནི་རང་བཞིན་གནས་རིགས་ཟེར་བ་རེད། རྒྱས་པ་ཟེར་ན་རྒྱས་འགྱུར་གྱི་རིགས་ཟེར་བ་རེད། རྒྱས་འགྱུར་རིགས་ཟེར་ན་ཉམས་ལེན་བྱེད་པའི་སྐབས་ཀྱི་དེ་ནི་སེམས་ཀུན་གཞི་དེ་ལ་རྒྱས་འགྱུར་གྱི་རིགས་ཟེར་བ་རེད། བྱས་ཙང་རང་བཞིན་དང་ནི་རྒྱས་པ་དང་ཟེར་བ་རེད། དེ་ནས་དེ་ནི་རྟེན་དང་བརྟེན་པ་སྟེ་ཟེར་དུས། རྟེན་ཟེར་ན་རྨང་གཞི་འདྲ་བོ་རེད་འདོད་རེད། རྟེན་རེད་བ། བརྟེན་པ་ཟེར་ན་ཁང་པ་འདྲ་བོ་རེད་འདོད་རེད། ཡང་ན་རྟེན་ཟེར་ན་མགོ་འདྲ་བོ་རེད་འདོད་རེད། བརྟེན་པ་ཟེར་ན་ཞྭ་མོ་འདྲ་བོ་རེད་འདོད་རེད། བྱས་ཙང་དེ་ན་ནི་རིགས་གཉིས་ཡོད་པའི་ནང་ནས་རང་བཞིན་གནས་རིགས་དེ་ནི་རྟེན་ནམ་རྨང་གཞི་ཡང་ན་མགོ་འདྲ་བོ་རེད་ཟེར་བ་རེད། དེ་ནི་རྒྱས་འགྱུར་གྱི་རིགས་ཟེར་མཁན་དེ་དེ་ནི་བརྟེན་པ་ཁང་པ་འདྲ་བོ། ཡང་ན་ཞྭ་མོ་འདྲ་བོ་རེད་བསྡད་ཡོད་རེད་ཟེར་བ་རེད། ད་ཡིན་དུས་རང་བཞིན་གནས་རིགས་ཡོད་ཚར་བ་ཡིན་དུས་ཨ་ནི་དེའི་སྟེང་དུ་ཨ་ནི་ག་སུ་རེད། རྒྱན་རྒྱུའི་རིགས་དེ་ཡོང་གི་ཡོད་རེད། ག་རེ་ཟེར་ན། ད་ལྟ་དེ། དང་པོ། རང་བཞིན་གནས་རིགས་རིག་ཡོང་གི་རེད། དེ་ནས་དེའི་མཇུག་ལ་ལམ་ཉམས་ལེན་བྱེད་པའི་སྐབས་ཀྱི་དེ་ནས་ཡང་རིགས་གཅིག་ཡོང་གི་རེད། འདི་ལ་རྒྱན་རྒྱུའི་རིགས་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ། དེ་ནི་རྟེན་དང་བརྟེན་པ་ཟེར་ན། རང་བཞིན་གནས་རིགས་ཟེར་མཁན་དེ། རྟེན་རྨང་གཞི་ལྟ་བུ། རྒྱན་རྒྱུའི་རིགས་ཟེར་མཁན་དེ་བརྟེན་པ་མགོ་ལ་ཡོད་པའི་ཞྭ་མོ་ལྟ་བུ་རེད་ཟེར་བ་རེད། དེ་རེད། ཡོད་མེད་གཉིས་དང་། ཡོད་མེད་གཉིས་དང་ཡོན་ཏན་ནི། གྲོལ་བའི་དོན་དུ་ཤེས་པར་བྱ། ཡོད་མེད་གཉིས་ཟེར་དུས། ཨ་ནི། རང་བཞིན་གནས་རིགས་དེ་སེམས་ཅན་ཐམས་ཅད་ལ་ཡོད་རེད་ཟེར་བ་རེད། ད་མེད་ཟེར་ཏེ་ཡིན་ན་ཡང་རྒྱན་རྒྱུའི་རིགས་ཟེར་མཁན་དེ་སེམས་ཅན་ཐམས་ཅད་ལ་ཡོད་མ་རེད་ཟེར་བ་རེད། ག་དུས་ཡོང་གི་རེད་ཟེར་ན། དེ་ནི་བྱང་ཆུབ་ཏུ་སེམས་བསྐྱེད་ཚར་བའི་མཇུག་ནས་བཟུང་ནས་ཨ་ནི་སེམས་ཅན་བྱང་ཆུབ་ཏུ་སེམས་བསྐྱེད་མཁན་གྱི་སེམས་ཅན་དེ་ཚོ་ལ་ཡོད་རེད་མ་གཏོགས་གཞན་ཡོད་མ་རེད་ཟེར་བ་རེད། ཅེས་དང་ཡང་ན་ཉམས་ལེན་བྱེད་མཁན་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ཚོ་ལ་ཡོད་རེད་ཟེར་བ་རེད། དེ་མ་གཏོགས་ཚང་མ་ལ་ཡོད་མ་རེད། བྱས་ཙང་འདི་ནི་ཡོད་མེད་གཉིས་དང་ཟེར་དུས། རང་བཞིན་གནས་རིགས་དེ་སེམས་ཅན་ཐམས་ཅད་ལ་ཡོད་དེ་རེད། ཡིན་ན་ཡང་རྒྱན་རྒྱུ་གི་རིགས་ཟེར་མཁན་དེ་སེམས་ཅན་ཐམས་ཅད་ལ་མེད་པ་རེད་ཟེར་བ། ད་ཡིན་དུས་གཉིས་དང་མདོར་ན་དེ་ནི་རིགས་ལ་ད་རང་བཞིན་གནས་རིགས་དང་རྒྱན་རྒྱུ་རིགས་ཟེར་བ་གཉིས་ཡོད་རེད། གཉིས་པོ་དེ་སེམས་ཅན་ཐམས་ཅད་ལ་མེད་མཁན་གཅིག་སེམས་ཅན་ཐམས་ཅད་ལ་ཡོད་མཁན་གཅིག་དང་གཉིས་ཡོད་རེད་ཟེར་བ་རེད། འོ་འདི་ཤེས་པ་རེད། ད་འདི་རེད། འདི་ས་བོན་འདི་རེད། སངས་རྒྱས་ད་འདི་བར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་རྒྱུའམ་ས་བོན་གཅིག་ཡོད་རེད། འདི་ལ་མིང་རང་བཞིན་གནས་རིགས་ཟེར་བ་རེད། འདི་ལ་མིང་རྒྱན་རྒྱུ་རིགས་ཟེར་བ་རེད། འདི་ལས་སླ་པོ་རེད། ང་རང་ཚོ་གི་ལ་སེམས་ཅན་ཐམས་ཅད་སངས་རྒྱས་ཆགས་ཡག་གི་མཐུན་རྐྱེན་ཅིག་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཆགས་ཡག་གི་དེ་ནི་སངས་རྒྱས་ཆགས་ཡག་གི་ས་བོན་ཅིག་ཡོད་རེད། རྒྱུ་ཅིག་ཡོད་རེད། འདི་མིང་ལ་རིགས་ཟེར་གྱི་ཡོད་རེད། རིགས་དེ་ལ་གཉིས་ཡོད་རེད། དང་པོ་ནས་ཡོད་བསྡད་པའི་རིགས་གཅིག་དང་། ཨ་ནི་ཉམས་ལེན་བྱས་ནས་ཨ་ནི་འགྱུར་བ་ཕྱིན་པའི་རིགས་གཅིག་གཉིས་ཡིན་དགོས་རེད་བ། བྱས་ཙང་དང་པོ་ནས་ཡོད་པའི་རིགས་དེ་ལ་རང་བཞིན་གནས་རིགས་ཟེར་གྱི་ཡོད་རེད། ཉམས་ལེན་བྱེད་པའི་སྐབས་སུ་སྔ་མའི་རིགས་དེ་ཏོག་ཙམ་འགྱུར་བ་ཕྱིན་སོང་བའི་རིགས་དེ་ལ་དེ་ནི་རྒྱན་རྒྱུའི་རིགས་ཟེར་བ་རེད། རྒྱན་རྒྱུའི་རིགས་སུ་གཉིས་ཡོད་རེད། ད་འདི་བར་དུ་ཨ་ནི་རིགས་ཤེས་པ་རེད། ད་འདི་བར་ལ་ཡོན་ཏན་ནི་གྲོལ་བའི་དོན་རིག་པར་བྱ་ཟེར་ན། སྒྲ་བཤད་རེད། འདི་བར་སྒྲ་བཤད་ཟེར་མིང་གི་དོན་དག་དེ་ཤེས་དགོས་རེད། ཡོན་ཏན་ཟེར་དུས་ཡོན་ཏན་ཟེར་དུས་འདི་རུ་ག་སོ་རེད། དཔེར་ན་སྒྲ་བཤད་ཤེས་དགོས་རེད། དཔེར་ན། ཉན་ཐོས་ཟེར་གྱི་རེད་བ། ཉན་ཐོས་ཟེར་གྱི་རེད་བ། ཁོ་ལ་སྒྲ་བཤད་བྱས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་སྐུ་མདུན་ནས་ཆོས་ཨམ་ཅོག་ལ་ཉན། དེ་ནི་རང་གིས་ཉམས་ལེན་བྱས། བྱས་ན་འབྲས་བུ་དེ་གཞན་དག་ལ་ཐོས་བཅུག་ང་ལ་འབྲས་བུ་དེ་ནི་ཐོབ་བྱུང་། ཐོས་བཅུག་པ་གོ་བཅུག་པ་ཡིན་དུས་ཉན་ཐོས་ཟེར་དགོས་རེད་བ། ཡང་ན་དགྲ་བཅོམ་པ་ཟེར་ཏེ་མིང་གི་སྒྲ་བཤད་བྱས་སྒྲ་དེ་བཤད་འགྲོ་དུས་ག་ལ། དགྲ་ཟེར་ན་ཉོན་མོངས་རེད། བཅོམ་ཟེར་ན་སྤངས་པ་རེད་བ། དེ་ནས་ཉོན་མོངས་པའི་དགྲ། ཉོན་མོངས་པ་དགྲ་དང་འདྲ་བ་དེ་བཅོམ་སྟེ་མེད་པར་བཟོས་པ་ཡིན་དུས་དགྲ་བཅོམ་ཟེར་བྱ་བ་རེད། ཨ་ཅེ་མིང་གི་དོན་དག་འདྲ་བོ་ཤེས་ཀྱི་ཡོད་རེད། སངས་རྒྱས་ཟེར་བ་ཡིན་ན་དཔེར་ན་སངས་རྒྱས་འདྲ་བོ་ཆ་བཞག་པ་ན་སངས་རྒྱས་ཟེར་བའི་མིང་གི་དོན་དག་འདྲ་བོ་དེ། ཨ་ནི་ག་སོ་རེད། བདུད་བཞི་བཅོམ་སོང་བ་ཡིན་དུས་སངས་རྒྱས། ཡང་ན་ཤེས་བྱ་ཐམས་ཅད་ཤེས་མཁན་ཅིག་ཡིན་པ་ཡིན་དུས་སངས་རྒྱས་ཟེར་དགོས་ར། དེ་ནི་སྒྲ་མིང་གི་སྒྲ་བཤད་འདི་ལྟ་བུ་རིགས་ཀྱི་སྒྲ་དེ་ཤེས་དགོས། རིགས་ཟེར་བ་དེ་ལེགས་སྦྱར་སྐད་ལ་ཡོད་པ་དེ་མིང་གི་དོན་དག་འདྲ་བོ་ཤེས་དགོས་རེད། ལེགས་སྦྱར་ནང་ལ་གོ་ཏྲ་ཟེར་གྱི་འདུག་གོ་ཏྲ་ཟེར་དགོས་རེད། རིགས་ལ་གོ་ཏྲ་ཟེར་གྱི་འདུག་ད་འདི་འགྲེལ་བ་རྒྱག་དགོས་རེད། བྱས་ཙང་ཡོན་ཏན་ནི། ཡོན་ཏན་ནི་ཟེར་དུས་དེ་ནས་རང་ལ་དེ་ནས་མཐུན་རྐྱེན་འདྲ་པོ་ཆ་ཚང་ཡོད་པ་ཡིན་དུས་སྐབས་ལ་ཨ་ནི་དེའི་རྐྱེན་གྱིས་ནི་རང་ལ་ལམ་ཉམས་སུ་ལེན་པའི་སྐབས་སུ་ཡོན་ཏན་ཅིག་ཡོང་གི་ཡོད་རེད། ལམ་ཉམས་སུ་ལེན་པའི་ཡོན་ཏན་དེའི་རྐྱེན་བྱས་ནས་གྲོལ་བ་ཟེར་ན་དེ་ནི་འཁོར་བ་ལ་ཐར་འགྲོ་གི་ཡོད་རེད། དེ་འདྲའི་འཁོར་བ་ལ་ཐར་བཅུག་མཁན་ཡིན་དུས་སྐབས་ལ་ཨ་ནི་རིགས་དེ་ལ་གོ་ཏྲ་ཟེར་གི་ཡོད་རེད་ཟེར་གི་ཡོད་པར་རིག་པར་བྱ་དང་ཤེས་པར་བྱ་ཟེར་བ་རེད། ད་བྱས་ཙང་དེ་རེད་བ། ཡོན་ཏན་ཟེར་ན་ཉམས་ལེན་བྱས་པ་ལ་བརྟེན་ནས་བྱུང་བའི་ཡོན་ཏན་དེ་ཚོ་རེད། ད་དང་པོ་རང་ལ་རིགས་ཡོད་པ་ཡིན་དུས་སྐབས་ལ། དེ་ནས་དེའི་རྐྱེན་བྱས་ནས་ཡོན་ཏན་ཡོང་གི་ཡོད་རེད། ཡོན་ཏན་ཡོང་བ་ནང་བཞིན་ཡོན་ཏན་ཁོའི་རྐྱེན་བྱས་ནས་ང་རང་ཚོ་གྲོལ་བ་ཟེར་ན་འཁོར་བ་ལས་ཐར་བཅུག་གི་ཡོད་རེད། ཐར་བཅུག་གི་ཡོད་པ་ཡིན་དུས་ཨ་ནི་རིགས་དེ་ལ་གོ་ཏྲ་ཟེར་གི་ཡོད་རེད་ཟེར། དེ་འདྲ་ཟེར་གི་ཡོད་པ་རང་གིས་རིག་པར་བྱ་ཟེར་བ་རེད། འདི་རེད། ད་འདི་ཏོག་ཙམ་གོ་ཁག་པོ་ཡོད་ན་མི་ཤེས། གསར་པ་རེད་བ། ཡིན་ནའི་དོན་དག་དེ་ག་ལེ་ག་ལེ་བྱས་ནས་ལས་སླ་པོ་ཆགས་འགྲོ། དཀའ་ལས་ཁག་པོ་གང་ཡང་མ་རེད། མདོར་ན་རིགས་ཀྱི་འགྲེལ་བཤད་བརྒྱབ་པ་རེད། དཔེར་ན་རིགས་ཟེར་ནས་ག་འདྲ་ཅིག་ཟེར་གི་རེད་ཟེར་དུས། རིགས་ཡོད་པའི་རྒྱུ་མཚན་གྱིས་ཡོན་ཏན་ཡོང་གི་ཡོད་རེད། ཡོན་ཏན་དེའི་རྐྱེན་བྱས་ནས་ང་ཚོ་འཁོར་བ་ལས་ཐར་བཅུག་གི་ཡོད་རེད། བྱས་ཙང་གོ་ཏྲའམ་རིགས་ཟེར་གི་ཡོད་རེད། རིགས་དེ་ལ་འགྲེལ་བ་བརྒྱབ་པ་རེད། བྱས་ཙང་དེ་ཡིན་དུས་ཡོན་ཏན་ནི་གྲོལ་བའི་དོན་དུ་རིག་པར་བྱ་ཞེས་གསུངས་པ་ལྟར། ད་འདི་ཚིགས་བཅད་དེ་དོན་དག་འདི་ལ་མར་ཡོང་གི་འདུག་དེ་ནས་རང་བཞིན་གྱི་རིགས་སེམས་ཅན་ཐམས་ཅད་ལ་ཡོད། རྒྱས་པའི་རིགས་བྱང་ཆུབ་སེམས་བསྐྱེད་ནས་ཡོད། མ་སྐྱེས་པ་ལ་མེད། རང་བཞིན་གྱི་རིགས་བརྟན། རྒྱས་པའི་རིགས་བརྟན་པ། རིགས་ལ་སམ་སྐྲི་ཏའི་སྐད་དུ་གོ་ཏྲ་ཟེར་ལ་ལ་སོགས་པ་སྟེ། ཞེས་གསུངས་པ་ལྟར། དེ་ནས་ངོ་བོ་སྟོང་ཉིད་ཡིན་པའི་སེམས་ཀུན་གཞི་དེ་ལ་མིང་རང་བཞིན་གནས་པའི་རིགས་ཟེར་གི་རེད་ཟེར་བ་རེད། རང་བཞིན་གནས་རིགས་ཟེར་ཏེ། རང་བཞིན་གྱི་རིགས་ཟེར་ན། རང་བཞིན་གྱི་རིགས་ཟེར་ན་དང་པོ་ནས་ཡོད་པའི་རང་བཞིན་གྱིས་ཟེར་ན་དང་པོ་ནས་ཟེར་བ། རིགས་ཟེར་ན་ས་བོན་རེད། སེམས་ཅན་ཐམས་ཅད་ལ་དང་པོ་ནས་ཡོད་བསྡད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ས་བོན་དེ་ལ་རང་བཞིན་གྱི་རིགས་ཟེར་བ་རེད། བྱས་ཙང་དེ་ཡིན་དུས། དེ་ག་རེ་རེད་ཟེར་ན། མཛུབ་འཛུགས་ས་འདྲ་བོ་དེ་ངོ་བོ་སྟོང་ཉིད་ཡིན་པའི་སེམས་ཀུན་གཞི་དེ་རེད། སེམས་ཀུན་གཞི་ཟེར་ན་སེམས་གསལ་ཙམ། སེམས་གསལ་ཙམ་ཟེར་ན་དེ་ནི་ཡུལ་དྲུག་པོ་འཛིན་འཕྲོ་འཛིན་འཕྲོ་བྱེད་མཁན་གྱི་དེ་ནི་སེམས་ཅིག་ཡོད་རེད། དེ་ལ་ཟེར་དགོས། ཡུལ། དཔེར་ན་མིག་གི་རྣམ་ཤེས་ཀྱིས་ཡུལ་དེ་ནི་གཟུགས་འཛིན་གྱི་ཡོད་རེད། དེ་ཀུན་གཞི་ཆགས་ཀྱི་ཡོད་མ་རེད། ཁོ་གཟུགས་འཛིན་པ་རེད། རྣ་བའི་རྣམ་ཤེས་ཀྱིས་སྒྲ་འཛིན་གྱི་ཡོད་རེད། དེ་ཀུན་གཞི་ཆགས་ཀྱི་མ་རེད། ཡིན་ནའི་འདི་ཀུན་གཞི་ཟེར་མཁན་དེ་གི་སེམས་གསལ་ཙམ་ཟེར་ཏེ་ཡུལ་དྲུག་པོ་འཛིན་ག་ལ། ཡུལ་དྲུག་པོ་འཛིན་ག་ལ་གི། ཡུལ་དྲུག་པོ་འཛིན་ག་ལ། ཡུལ་དྲུག་པོ་དེ་ནས་འཛིན་མ་ཐུབ་པ། འཛིན་འཕྲོ་འཛིན་འཕྲོ་བྱེད་པའི་སྐབས་ཀྱི་སེམས་གསལ་ཙམ་ཅིག་ཡོད་རེད། དེ་ལ་ཟེར་དགོས་རེད། མདོར་ན་ངོ་བོ་སྟོང་ཉིད་ཡིན་པའི་སེམས་གསལ་ཙམ། ངོ་བོ་སྟོང་ཉིད་ཡིན་པའི་སེམས་ཀུན་གཞི། དེ་འདྲ་དེ་ལ་རང་བཞིན་གནས་རིགས་ཟེར་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་རང་བཞིན་གྱི་རིགས། ཡང་ན་རང་བཞིན་གནས་རིགས་ཟེར་བ་དེ་ནི་སེམས་ཅན་ཐམས་ཅད་ལ་ཡོད་ཟེར་བ་རེད། ད་བྱས་ཙང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐལ་བ་འདྲ་བོ་འདི་རེད་དེ་བ་རེད། རང་བཞིན་གནས་རིགས་དེ་བ་རེད། སེམས་ཅན་ཐམས་ཅད་རང་གིས་བརྗོད་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་བ་རེད། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ས་བོན་འདྲ་བོ་དེ་ཡོད་དེ་བ་རེད། ས་བོན་དེ་གི་མིང་ལ་ཨ་ནི་རང་བཞིན་གནས་རིགས་ཟེར་གྱི་རེད། དེ་རང་བཞིན་གནས་རིགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། སེམས་ཀུན་གཞི་རྣམ་ཤེས་ལ་ཟེར་གྱི་རེད་ལབ་ན་འགྲིག་གི་ཡོད་རེད། ད་དོན་དག་སེམས་ཀུན་གཞི་རྣམ་ཤེས་ཟེར་གྱི། སེམས་ཀུན་གཞི་རྣམ་ཤེས་ལ་ངོས་ཟིན་འགྲིག་གི་ཡོད་རེད། བྱས་ཙང་རང་བཞིན་གནས་རིགས། རང་བཞིན་རིགས་སེམས་ཅན་ཐམས་ཅད་ལ་ཡོད་ཟེར་བ་རེད། ད་ང་རང་ཚོ་གཙོས། ང་རང་ཚོ་ནས་སོང་ན་འབུ་དང་སྲོག་ཆགས་དང་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་དེ་གའི་ལྷ་ནས་གསུངས་པའི་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལ་འདི་དེ་ཡོད་དེ་ཡོད་རེད། ས་བོན་དེ། མདོར་ན་དེ་རེད་བ། ཁ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལབ་ནའི་འགྲིག་གི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ས་བོན་སེམས་ཅན་ཐམས་ཅད་ལ་ཡོད་བསྡད་པ་དེ་ལ་རང་བཞིན་གནས་རིགས་ཟེར་གི་རེད་ཟེར་བ། ད་འདི་མཛུབ་བཙུགས་ས་དེ་ག་གི་རེད་ཟེར་ན། དེ་འདྲའི་ས་བོན་དེ་དེ་ནི་སེམས་ཀུན་གཞི་རྣམ་ཤེས་དེ་རེད་དེ་བ་རེད། ཡང་ན་དེ་ནི་ངོ་བོ་སྟོང་ཉིད་ཡིན་མཁན་གྱི་སེམས་གསལ་ཙམ་དེ། ཡང་ན་ངོ་བོ་སྟོང་ཉིད་ཡིན་པའི་སེམས་ཀུན་གཞི་དེ་ལ་ཨ་ནི་རང་བཞིན་གནས་རིགས་ཟེར་བ་འདི་སེམས་ཅན་ཐམས་ཅད་ལ་ཡོད་ཟེར་བ་རེད། རྒྱས་པའི་རིགས་འདི་རྒྱས་འགྱུར་གྱི་རིགས་ཟེར་བ་རེད། རྒྱས་པའི་རིགས། རྒྱས་འགྱུར་རིགས་ཟེར་རེད། རྒྱས་འགྱུར་རིགས་ཟེར་ན་ད་གིན་ཞུས་པ་ནང་བཞིན་ཉམས་ལེན་བྱེད་པའི་སྐབས་སུ་དེ་ནི་སེམས་ཀུན་གཞི་དེ་ཏོག་ཙམ་འགྱུར་བ་ཐེབས་འགྲོ་གི་རེད། དེ་འདྲའི་སེམས་ཀུན་གཞི་དེ་ལ་རྒྱས་འགྱུར་གྱི་རིགས་ཟེར་གྱི་རེད། ག་རེ་ཟེར་ན། ཉམས་ལེན་བྱེད་ཡོང་དུས་སྒང་ལ་སྔོན་མའི་སེམས་ཀུན་གཞི་དེ་ཏོག་ཙམ་ཡར་རྒྱས་འགྲོ་གི་ཡོད་རེད་བ། དེ་བྱས་ཙང་ཡར་རྒྱས་འགྲོ་དགོས་ཡིན་དུས་དེ་ལ་དེ་ནི་རྒྱས་འགྱུར་གྱི་རིགས་ཟེར་དགོས་རེད། མདོར་ན་ཉམས་ལེན་བྱེད་པའི་སྐབས་སུ་ཡོད་པའི་སེམས་ཀུན་གཞི་དེ་ལ་རྒྱས་འགྱུར་གྱི་རིགས་ཟེར་དགོས་རེད། ད་རྒྱས་འགྱུར་རིགས་དེ་སུ་ལ་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ལ་ཡོད་མ་རེད་ཟེར། འོ་ན་སུ་ལ་ཡོད་རེད་ཟེར་ན། བྱང་ཆུབ་ཏུ་སེམས་བསྐྱེད་ནས་ཡོད་ཟེར་ན། བྱང་ཆུབ་སེམས་ལེན་ཚར་མཁན་གྱི་གང་ཟག་དེ་ཚོ་ལ་ཨ་ནི་རྒྱས་འགྱུར་རིགས་ཡོད་རེད་ཟེར་བ་རེད། མ་སྐྱེས་པ་ལ་མེད་ཟེར་ན། དེ་ནི་མ་སྐྱེས་པ་དང་བྱང་ཆུབ་ཀྱི་སེམས་ལེན་མ་ཐུབ་མཁན་གྱི་སེམས་ཅན་དེ་ཚོ་ལ་ཨ་ནི་རྒྱས་འགྱུར་རིགས་ཟེར་མཁན་དེ་ཡོད་མ་རེད་ཟེར་བ་རེད། ད་མདོར་ན་ང་ཚོ་ད་ལྟ་དེ་རིགས་ལ་གཉིས་བཤད་ཀྱི་འདུག་ཨ། ད་རིགས་ཟེར་མཁན་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་རྒྱུ་ས་བོན་དེ་ལ་ཟེར་གྱི་རེད། ད་འདི་ལ་དབྱེ་ན་གཉིས་ཡོད་རེད། རང་བཞིན་གནས་རིགས་ཟེར་ཏེ། རང་བཞིན་གནས་རིགས་ཟེར་ན། དང་པོ་ནས་སེམས་ཅན་ཐམས་ཅད་ལ་ཡོད་བསྡད་མཁན་གྱི་ས་བོན་དེ་རེད། དེ་ག་རེ་རེད་ཟེར་ན། ངོ་བོ་སྟོང་ཉིད་ཡིན་པའི་སེམས་ཀུན་གཞི་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་རྒྱས་འགྱུར་རིགས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། དེ་ནི་ཉམས་ལེན་བྱེད་པའི་སྐབས་སུ་ཡོད་པའི་སེམས་ཀུན་གཞི་དེ་ལ་རྒྱས་འགྱུར་གྱི་རིགས་ཟེར་གྱི་རེད། འདི་དེ་ནི་བྱང་ཆུབ་ཀྱི་སེམས་ལེན་ཚར་བའི་གང་ཟག་ལ་ཡོད་མ་གཏོགས་སེམས་ཅན་ཐམས་ཅད་ལ་ཡོད་མ་རེད་ཟེར་བ་རེད། དེ་ནས་རང་བཞིན་གྱི་རིགས་ཟེར། རང་བཞིན་རིགས་ཟེར་དེ་རང་བཞིན་གནས་རིགས་ཟེར་བ་རེད། རང་བཞིན་གནས་རིགས་ཟེར་མཁན། རང་བཞིན་གནས་རིགས། དེ་ནས་སེམས་ཀུན་གཞི་རྣམ་ཤེས་དེ་རྟེན་ཟེར་ན། དེ་ནས་རྒྱས་འགྱུར་གྱི་རིགས་ཀྱི་རྨང་གཞི་འདྲ་པོ་རེད་ཟེར་བ་རེད། དཔེར་ན། དེ་ནས་ཁང་པ་གི་རྨང་གཞི་དེ་འོག་གི་ད་ལྟ་དེ་རྩིག་རྡོ་ཙམ་ཙམ་རེད་བ། འོག་གི་རྩིག་རྡོ་དེ་ཚོ་རྨང་གཞི་རེད། དེའི་སྟེང་དུ་ཁང་པ་ཡོང་གི་རེད་བ། ད་ནང་བཞིན་རྒྱས་འགྱུར་རིགས་ཀྱི་རྨང་གཞི་འདྲ་པོ་དེ་དེ་ནི་རང་བཞིན་གནས་རིགས་རེད་ཟེར་དགོས་རེད། ད་རེད་བ། དེ་རེད། བྱས་ཙང་དེ་ཡིན་དུས་ཉམས་ལེན་བྱེད་པའི་སྐབས་ཀྱི་སེམས་ཀུན་གཞི་དེ་གི་རྨང་གཞི་དེ་ག་རེ་རེད་ཟེར་ན། དེ་ནི་སེམས་དང་པོ་སེམས་ཅན་ལ་ཡོད་པའི་སེམས་གསལ་ཙམ་དེ་རེད་ཡོད་རེད། བྱས་ཙང་རང་བཞིན་གྱི་རིགས། དེ་ནས་སེམས་ཀུན་གཞི་རྣམ་ཤེས་དེ་རྟེན་ཟེར་ན། རྒྱས་འགྱུར་གྱི་རིགས་ཀྱི་རྨང་གཞི་འདྲ་པོ་རེད་ཟེར་བ་རེད། རྒྱས་པའི་རིགས་ཟེར་ན། ད་ཉམས་ལེན་ལམ་ཉམས་སུ་ལེན་པའི་སྐབས་སུ་ཡོད་པའི་ཀུན་གཞི་དེ། དེ་ནས་བརྟེན་པ་ཟེར་ན་དེ་ནས་ཁང་པ་དང་འདྲ་བའི། དེ་ནས་ཁང་པ་དང་ཁང་པའམ་བརྟེན་པ་ཟེར་ན་དེ་ནས་དེ་རྒྱས་པའི་རིགས་ཟེར་ན། རྒྱས་པའི་རིགས་ཟེར་ན་ལམ་ཉམས་སུ་ལེན་པའི་སྐབས་སུ་ཡོད་པའི་སེམས་ཀུན་གཞི་དེ། དེ་ནས་བརྟེན་པ་སྟེ། རང་བཞིན་གནས་རིགས་དེ་ལ་དེ་ནས་བརྟེན་པའི་བརྟེན་པ། དེ་ནས་ཁང་པ་དང་འདྲ་བའམ། ཡང་ན་སྒོ་ལ་བརྟེན་པའི་ཞྭ་མོ་དང་འདྲ་བ་དེ་ཡིན་ཟེར་བ་རེད། འོ་འདི་བར་དུ་ཨ་ནི་རིགས་དེ་ཚོ་སྐོར་ལ་བཤད་པ་རེད། ད་དེ་ནས་སྒྲ་བཤད་དེ་རེད། ད་གིན་སྒྲ་བཤད་དེ། རིགས་ལ་སཾ་སྐྲྀ་ཏའི་སྐད་དུ་སྒོ་ལྟར་ཟེར་ལ་ཟེར་དུས། ད་དེ་རེད་བ། རིགས་ཟེར་མཁན་དེ་གི་མིང་གི་དོན་དག་དེ་ག་འདྲ་ཟེར་དགོས་རེད། རིགས་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་བའི་མིང་དེ་གི་དོན་དག་ཤེས་དགོས་རེད་བ། བྱས་ཙང་རིགས་ཟེར་མཁན་དེ་ལ་སཾ་སྐྲྀ་ཏའི་སྐད་དུ་གོ་ཏྲ་ཟེར་གྱི་ཡོད་རེད་ཞེས་པ་རེད། གོ་ཏྲ་ཟེར་གྱི་ཡོད་རེད། དེང་སང་ཡང་ལབ་ཀྱི་ཡོད་རེད། རེད་བ། དེ་རེད། ད་འདི་ཁ་བཀྲལ་དགོས་ཡོད་རེད། ཁོ་ཁ་བཀྲལ་དགོས་ཡོད། གོ་ཏྲ་ཟེར་ནས་བཀྲལ་ན་ད་གིན་ཡོན་ཏན་ནི་གྲོལ་བའི་དོན་དུ་རིག་པར་བྱེད་ཙང་སླེབས་ཡོང་གི་རེད། བྱས་ཙང་ཁ་བཀྲལ་དགོས་ཡོད་རེད། བྱས་ཙང་ཨོའི་སྒྲ་ཨུར་གྱུར་ཟེར་ན་གོ་ཏྲ་ཞེས་པའི་དེ་ནི་ཨོའི་སྒྲ་དེ་གོ་ཏྲ་གོ་ཏྲ་ཞེས་པའི་སྐབས་ཀྱི་མགོ་ལ་ཡོད་པའི་ཨོའི་སྒྲ་དེ་དེ་ནི་མཚམས་སྦྱོར་བྱས་ནས་ཨུར་ཞབས་ཀྱུར་བར་བསྒྱུར་བྱས། ད་འདི་སྒྲ་གི་མཚམས་སྦྱོར་འགྲོ་སྟངས་ཅིག་རེད། ད་ལྟ་ང་ཚོ་དམིགས་བསལ་དེ་ནས་ཤེས་དགོས་ཀྱི་མ་རེད། ད་གོ་ཏྲ་ཟེར་བའི་སྐབས་སུ་ན་རོ་ཅིག་ཡོད་རེད་བ། ཨོའི་སྒྲ་ན་རོ་དེ་དེ་ནས་མཚམས་སྦྱོར་བྱས་ནས་ཨུ་ཞབས་ཀྱུ་ལ་ཕར་བསྒྱུར་བྱས་བསྒྱུར་བྱས་ནས་དེ་ནས་བསྒྱུར་སོང་ན་དེ་ནས་གུ་ཆགས་འགྲོ་རེད། གུ། དེ་ནས་དེ་ལ་རྐྱེན་ཟེར་ན་རྗེས་འཇུག་ལྟ་བུ་རེད། རྐྱེན་རྗེས་འཇུག་ན། སྦྱིན་ཟེར་ན་མཉམ་བཞག་པ་ཡིན་ན་ཨ་ནི་གུན་ཆགས་འགྲོ་རེད། གུན། ཡོན་ཏན་ཆགས་པ་རེད། གུན་ཟེར་ཏེ། དཔེར་ན་འཕགས་པ་ཡོན་ཏན་འོད་ལ་གུན་པྲ་བྷ་ཟེར་དུས་རྒྱ་གར་གྱི་གུན་པྲ་བྷ། གུན་ཟེར་དུས་ཡོན་ཏན་རེད། པྲ་བྷ་ཟེར་ན་དེ་ནས་འོད་རེད་བ། ཡོན་ཏན་འོད་ཟེར་ཏེ། ཁོ་དཔེར་ན་དེ་ནང་བཞིན་ད་གོ་ཏྲ་ཞེས་པའི་སྐབས་ཀྱི་ཨོའི་སྒྲ་ཟེར་ན་ན་རོ་དེ་མཚམས་སྦྱོར་བྱས་ནས་ཨུར་གྱུར་ཟེར་ན་ཞབས་ཀྱུ་ལ་བསྒྱུར་བཞག་དུས་གོ་ཆགས་ཀྱི་མ་རེད། གུ་ཆགས་སོང་བ་རེད། དེ་ལ་དེ་དགུ་ཆགས་པ་དེ་ལ་རྐྱེན་ནམ་རྗེས་འཇུག་ན་སྦྱིན་ཟེར་ན་མཉམ་བཞག་པ་ཡིན་ན་དེ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་གུན་ཆགས་འགྲོ་རེད། གུན་ཟེར་ན་ཡོན་ཏན་ཆགས་པ་རེད། ད་གོ་ཏྲ་གོ་ཏྲ་ཞེས་པའི་གི་ཏྲ་དེ་སོ་སོ་ཏྲ་ཞེས་པ་དེ་གི་ཏ་དང་ར་གཉིས་པོ་དེ་སོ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 ་ཁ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 ་བཟོས་བཞག་པ་ཡིན་ན་ཏ་ར་ཆགས་འགྲོ་གི་ཏ་ར། གོ་ཏ་ར་ཆགས་འགྲོ་གི་རེད་བ། ཏ་ར་ཆགས་འགྲོ་གི་རེད། ད་དེ་ཏ་ར་ཆགས་སོང་ན་དེ་ག་རེ་བྱེད་པའི་དོན་ཏ་ར་གི་དོན་དག་ག་རེ་རེད་ཟེར་ན་དེ་ནི་སྒྲོལ་བའམ་ཐར་བཅུག་དཔེར་ན་རྗེ་བཙུན་སྒྲོལ་མ་ལ་ཏ་ར་ཟེར་གི་འདུག་བ། དེ་ང་ཚོ་བོད་སྐད་ལ་སྒྲོལ་མ་ཟེར་གི་རེད། དེ་ནི་དེ་སྒྲོལ་མ་ཟེར་ན་སྒྲོལ་བ་རེད། སྒྲོལ་བ་ཆགས་སོང་རེད། འདི་སྐབས་ལ་རྗེ་བཙུན་སྒྲོལ་མ་དེ་ད་མོ་གི་རྣམ་པ་ཅན་ཕེབས་ཡོད་པ་ཡིན་དུས་ཡིན་རྒྱུ་དེ་སྒྲོལ་བ་ཡིན་ན་ཡང་མོ་ཚིག་བྱས་ནས་སྒྲོལ་མ་ཆགས་རེད་བ། འདི་སྐབས་ལ་སྒྲོལ་བ་རང་བཞག་སྒྲོལ་བ་ཟེར་ན་ཐར་བཅུག་ཐར་བཅུག་མཁན། ཐར་བཅུག་མཁན་ཆགས་པ་རེད། བྱས་ཙང་དེ་ད་དེ་གོ་ཏྲ་ཟེར་མཁན་དེ་གོ་དེ་དེ་ནས་སྒྲ་མཚམས་སྦྱོར་ཆགས་འགྲོ་དུས་གུན་ཆགས་འགྲོ་གི་རེད། གུན་ཆགས། ཏ་ར་དེ་ཁ་ཁ་བཟོས་བཞག་པ་ཡིན་དུས་ཏ་ར་ཆགས་པ་རེད། ཏ་ར་ཟེར་དེ་ཁ་ཁ་བཟོས་ནས་ཏ་ར་ཆགས་པ་རེད། ཏ་ར་ཟེར་ན་སྒྲོལ་བའམ་ཐར་བཅུག་མཁན་ཆགས་པ་རེད། བྱས་ཙང་མདོར་ན་ཡོན་ཏན་ག་རེ་ཆགས་པ་རེད་ཟེར། ཡོན་ཏན་དེ་ཡིས་ང་ཚོ་འཁོར་བའི་རྒྱ་མཚོའི་ཕ་རོལ་ཏུ་ཐར་བཅུག་མཁན་ཐར་བཅུག་མཁན་དེ་རེད་ཟེར་བ་རེད། བྱས་ཙང་ཏ་ར། ད་ཡིན་དུས་ག་རེ་ཆགས་པ་བསྡོམས་ནས་ག་རེ་ཆགས་པ་རེད་ཟེར་ན། དེ་ལྟར་ཡོན་ཏན་ལ་བརྟེན་ནས་འཁོར་བའི་རྒྱ་མཚོའི་ཕ་རོལ་ཏུ་གྲོལ་བས། བྱས་ཙང་དེ་ལྟར་ན། དེ་ནས་ཡོན་ཏན་ལ་བརྟེན་ནས་ཟེར་དུས་གོ་ལ་ཡོན་ཏན་ལ་བརྟེན་ནས་ཟེར་དུས་རིགས་ཡོད་པའི་རྒྱུ་མཚན་གྱིས་ལམ་ཉམས་སུ་ལེན་པའི་ཡོན་ཏན་འབྱུང་། དེ་འདྲའི་ལམ་ཉམས་སུ་ལེན་པའི་ཡོན་ཏན་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་འཁོར་བའི་རྒྱ་མཚོའི་ཕ་རོལ་ཏུ་གྲོལ་བ། འཁོར་བའི་རྒྱ་མཚོའི་ཕ་རོལ་ཏུ་ཐར་བཅུག་པར་བྱེད་པ་ཡིན་དུས། ཨ་ནི་རིགས་དེ་ལ་ཡོན་ཏན་སྒྲོལ་ཟེར་ནས་ཨ་ནི་མིང་བྱུང་བ་རེད་ཟེར། བྱས་ཙང་རིགས་ཀྱི་སྒྲ་དེ་གི་མིང་གི་དོན་དག་འདྲ་པོ་དེ་ཡོན་ཏན་སྒྲོལ་ཞེས་བྱ་བར་གྱུར་ཟེར། ཡོན་ཏན་སྒྲོལ་ཆགས་སོང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་ལྟར་ན་ཡོན་ཏན་ལ་བརྟེན་ནས་འཁོར་བའི་རྒྱ་མཚོའི་ཕ་རོལ་ཏུ་གྲོལ་བས་ན་ཡོན་ཏན་སྒྲོལ་ཟེར་ན། གོང་དུ་བཤད་པ་དེ་ལྟར་ན། ད་ང་རང་ཚོ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་དེ་ནི་ས་བོན་ཡོད་རེད། ས་བོན་ཡོད་པའི་རྐྱེན་བྱས་ནས་ལམ་ཉམས་སུ་ལེན་པའི་ཡོན་ཏན་ཡོང་གི་ཡོད་རེད། ལམ་ཉམས་སུ་ལེན་པའི་ཡོན་ཏན་ཁོ་ལ་བརྟེན་ནས་ང་ཚོ་སེམས་ཅན་ཐམས་ཅད་འཁོར་བའི་རྒྱ་མཚོའི་ཕ་རོལ་ཏུ་སྒྲོལ་བས་ཟེར་ན། ཐར་བཅུག་པར་བྱེད་པ་ཡིན་དུས་དེ་ནི་རིགས་དེ་ལ་ཡོན་ཏན་སྒྲོལ་ཞེས་བྱ་བར་གྱུར་རོ་ཟེར་བ་རེད། འོ་འདི་ཆགས་སོང་རེད། འདི་བར་དུ་མདོར་ན་དེ་རེད་ག་སོ་རེད། དེ་ནས་རིགས་ཟེར་མཁན་དེ་ཆགས་སོང་རེད། རིགས་ཟེར་བའི་དོན་དག་བཤད་སོང་རེད། ད་དེ་འདི་མན་ཆད་ལ་དེ་ནས་རིགས་ཀྱི་རྟགས་འདྲ་བོ་རིགས་ཡོད་པའི་རྟགས་འདྲ་བོ་བཤད་ཀྱི་ཡོད་རེད། དེ་ནས་རྟགས་འདི་འདི་སྐབས་རྟགས་དེ་མཁན་རིན་པོ་ཆེ་གིས་དཔེ་ཁྲིད་སྔ་ཕྱི་གཉིས་གནང་གི་འདུག་སྔས་མ་སིང་ག་པུར་ལ། དེ་ནས་འདི་ཚོ་རིགས་ཀྱི་ནུས་པ་སྨིན་པའི་ཡོན་ཏན་ལ་རིགས་ཀྱི་ནུས་པ་སྨིན་པའི་རྟགས་ལ་སྦྱར་དགོས་རེད་གསུངས་འདུག་ཨ་ནི་IPA་ལ་གསུང་ཡས་ནང་ལ་ཕལ་ཆེར་རིགས་ཡོད་པའི་རྟགས་འདྲ་བོ་ཅིག་ལ་གསུངས་བཞག་འདུག་ད་གང་ལྟར་ང་ཚོ་འདི་འདྲ་བྱས་ནས་འདི་སྐབས་ལ་དཔེ་རྟགས་སྦྱོར་བ་རིགས་དེའི་རྟགས་ཟེར། ད་ང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་དེ་ཡོད་རེད། ཡིན་ན་ཡང་དེ་ལ་ས་བོན་དེ་མེད་ན་རིགས་ཟེར་བ་རེད། ད་རིགས། ད་རིགས་ཡོད་པའི་རྟགས་འདྲ་པོ་དེ་ག་འདྲ་ཤེས་དགོས་རེད། ང་ཚོ་ཚང་མ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་དེ་ནི་ས་བོན་ཡོད་པའི་རྟགས་འདྲ་པོ་ག་རེ་ཡོད་རེད། ངོས་བཟུང་ན་རྟགས་འདི་འདྲ་འདི་འདྲ་བྱུང་ན་ཡོད་རེད་ཞེས་པའི་མཚོན་བྱེད་རེད། དཔེར་ན་ལ་རྒྱབ་ན་མེ་ཡོད་པའི་རྟགས་འདྲ་པོ་དེ། ལ་སྟེང་ནས་དུ་བ་མཐོང་སོང་ན། དཔེར་ན་ལ་ཡི་སྟེང་ལ་དུ་བ་མཐོང་སོང་ན། ལ་རྒྱབ་ན་མེ་ཡོད་པ་འདྲ་པོ་ཚོད་དཔག་བྱེད་ཐུབ་ཀྱི་རེད། དེ་ནས་རི་སུལ་གསུམ་གྱི་དབུས་མ་ན་ཆུ་སྐྱེར་འཕུར་ལྡིང་། ཆུ་སྐྱེར་ཟེར་བྱ་དེ་འཕུར་ལྡིང་། འཕུར་བ་དང་ལྡིང་བ་ལ་སོགས་ལས་ཀ་བྱེད་སྟངས་ཡག་པོ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཆུ་ཡོད་པ་ཧ་གོ་ཐུབ་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་རེད། འདི་རེད། བྱས་ཙང་དེ་རིང་ང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་ནི་ཡོད་ནི་ཡོད་ཐག་ཆོད་རེད། ཡོད་པའི་རྟགས་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། རྟགས་འདི་ཚོ་རེད་ཟེར་གི་རེད། ཡང་ན་དེ་ང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་ཡོད་ཡོད་ཐག་ཆོད་རེད་དེ། ཡིན་ན་ཡང་ས་བོན་འམ་རིགས་དེ་ནུས་པ་རྒྱས་དགོས་ཀྱི་རེད། ནུས་པ་སྨིན་དགོས་ཀྱི་རེད། ནུས་པ་སྨིན་སོང་བའི་རྟགས་ག་རེ་ཡིན་ཟེར་ན་འདི་ཚོ་རེད་ཟེར་གི་རེད། དཔེར་ན་འདི་རེད་བ། ང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ས་བོན་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡོད་རེད། རྒྱུ་ཡོད་ན་ཡང་། དེ་ནས་ཡོད་པ་ཧ་གོ་བ་ལ་རྟགས་འདྲ་པོ་ག་རེ་ཡོད་རེད་བསམ། དེ་ཚོ་རེད་ཟེར་བ་དེ་དང་རིགས་ཀྱི་ནུས་པ་འདྲ་སྨིན་དགོས་པ་རེད། བྱས་ཙང་ང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ས་བོན་ཡོད་ན་ཡང་། རིགས་སམ་རྒྱུ་གི་ནུས་པ་འདྲ་པོ་དེ་སྨིན་མ་ཐུབ་ན་དེ་ནས་ཡོད་པ་ཧ་གོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་རིགས་གམ་རིགས་སམ་ཨ་ནི་ས་བོན་དེའི་ནུས་པ་སྨིན་སོང་བ་དེའི་རྟགས་འདྲ་པོ་དེ་ཨ་ནི་འདི་ཚོ་རེད་ཟེར་བ་རེད། ད་ལྟ་འདི་ཚོ་བཤད་པ་རེད། བྱས་ཙང་སྦྱོར་བའི་སྔོན་དུ་སྙིང་རྗེ་དང་། སྦྱོར་བའི་སྔོན་དུ་སྙིང་རྗེ་དང་ཟེར་དུས་དེ་ནི་ནང་པ་སངས་རྒྱས་པ་ནང་པ་རྩ་ནས་མ་བྱས་པའི་སྔོན་དུ་རང་བཞིན་གྱི་སྙིང་རྗེ་ཡོད་བསྡད་པ་ཡིན་ན། ད་འདི་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་གྱི་ནུས་པ་འདྲ་བོ་སྨིན་པ་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། སྦྱོར་བའི་སྔོན་དུ་སྙིང་རྗེ་དང་ཟེར། སྦྱོར་བའི་སྔོན་དུ་སྙིང་རྗེ་དང་ཟེར་དུས་ནང་པ་སངས་རྒྱས་པ་རྩ་ནས་མ་བྱས་པའི་སྔོན་དུ་དང་པོ་ནས་དེ་ནས་སེམས་ལ་རང་བཞིན་གྱི་སྙིང་རྗེ་འདྲ་པོ་ཡོད་བསྡད་པ་ཡོད་ཡིན་ན། དེ་འདྲའི་སྙིང་རྗེ་ཡོད་མཁན་གྱི་མི་དེའི་སེམས་ལ་ཡོད་པའི་ནུས་པ་འདྲ་པོ་དེ་སངས་རྒྱས་གོ་འཕང་ཐོབ་པའི་ས་བོན་འདྲ་པོ་དེ་གི་ནུས་པ་སྨིན་ཚར་བའི་རྟགས་རེད་ཟེར་བ་རེད། གཅིག་རེད། ཨ་ནི་མོས་པ་ཟེར་དུས། ཨ་ནི་ནང་པ་སངས་རྒྱས་པ་རྩ་ནས་མ་བྱས་པའི་སྔོན་དུ། ཨ་ནི་ག་སོ་རེད་དེ་དཀོན་མཆོག་གསུམ་ལ་ཡིད་ཆེས་དད་པ་ཡོད་བསྡད་པ་ཡིན་ན། དེ་ནི་དེ་འདྲའི་ཡོད་མཁན་མི་དེ་ཁོ་རང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་གྱི་ནུས་པ་འདྲ་པོ་དེ་སྨིན་བསྡད་པའི་རྟགས་རེད་ཟེར་བ་རེད། ཨ་ནི་བཟོད་པ་ཟེར་དུས་ནང་པ་སངས་རྒྱས་པ་རྩ་ནས་མ་བྱས་པའི་སྔོན་དུ། དེ་ནས་རང་ལ་གཞན་གྱིས་གནོད་པ་བྱས་སོང་ན། དེ་ནས་བཟོད་བསྲན་བྱས་ནས་བཟོད་སྒོམ་བྱེད་ཐུབ་མཁན་གྱི་མི་ཞིག་ཡིན་པ་ཡིན་ན། དེ་འདྲའི་མི་དེ་རང་གི་སེམས་ལ་ཡོད་པའི་སངས་རྒྱས་གོ་འཕང་ཐོབ་པའི་ས་བོན་གྱི་ནུས་པ་འདྲ་པོ་དེ་སྨིན་པའི་རྟགས་རེད་ཟེར་བ་རེད། གསུམ་བྱས། དགེ་བ་ཡང་དག་སྤྱོད་པ་སྟེ། ཨ་ནི་ནང་པ་སངས་རྒྱས་པ་རྩ་ནས་མ་བྱས་པའི་སྔོན་དུ། དེ་ནི་སྦྱིན་པ་གཏོང་ཡ་ལ་དགའ་པོ། ཚུལ་ཁྲིམས་སྲུང་ཡ་ལ་དགའ་པོ། བཟོད་པ་སྒོམ་ཡ་ལ་དགའ་པོ། དེ་འདྲའི་ལ་སོགས་པ་བྱེད་ཀྱི་ཡོད་པ་ཡིན་ན། དེ་འདྲའི་ཡོད་མཁན་མི་དེ་གི་སེམས་ཀྱི་ས་བོན་དེ་ནུས་པ་སྨིན་སོང་བའི་རྟགས་རེད་ཟེར་བ་རེད། དེ་ལྟ་བུའི་བཞི་པོ་རྣམས། བཞི་པོ་རྣམས་སུ་ལ་ཡོད་པ་ཡིན་ན་ཡོད་མཁན་གྱི་མི་དེ་རིགས་ཀྱི་རྟགས་ཟེར་ན། རིགས་ཀྱི་རྟགས་ཏེ། རང་ལ་སངས་རྒྱས་ཀྱི་གོ་འཕང་ཡོད་པའི་ཐོབ་པའི་ས་བོན་ཡོད་པ་དེ་ཡི་ནུས་པ་སྨིན་ཚར་བའི་རྟགས་ཡིན་པར་ངེས་པར་ཤེས་ཟེར་ན་མཐའ་གཅིག་ཏུ་ཤེས་ཀྱི་ཡིན་ཟེར་བ་རེད། ཅེས་གསུངས་པས། ཅེས་མདོ་སྡེ་རྒྱན་ལེའུ་དང་པོའི་ཚིགས་བཅད་ལྔ་པ་ལ་གསུངས་པ་རེད། ད་དེ་རེད། ད་དེ་ལ་འགྲེལ་བཤད་རྒྱག་འདུག་ཨ། ཆོས་ལ་མ་ཞུགས་པའི་སྔོན་ཉིད་ནས། ཆོས་ལ་མ་ཞུགས་པ་ཟེར་ན། ནང་པ་སངས་རྒྱས་པའི་རྩ་བ་ནས་མ་བྱས་པའི་སྔོན་དུ། ཆོས་ལ་མ་ཞུགས་པའི་སྔོན་ཉིད་ནས་ཟེར་ན། ནང་པ་སངས་རྒྱས་པའི་རྩ་བ་རང་ནས་མ་བྱས་པའི་སྔོན་མ་སྔོན་མ་ནས་ད་སྔོན་དུ་ཟེར་བ་རེད། ཆོས་ལ་མ་ཞུགས་པའི་སྔོན་ཉིད་ནས། ནང་པ་སངས་རྒྱས་པ་རྩ་བ་ནས་མ་བྱས་པའི་སྔོན་ནས། ཨ་ནི་རང་བཞིན་གྱིས་རང་གི་སེམས་ལ་སྙིང་རྗེ་ཆེན་པོ་ཡོད་པ་ཡིན་ན། ཨ་ནི་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ས་བོན་གྱི་ནུས་པ་འདྲ་བོ་དེ་སྨིན་པའི་རྟགས་འདྲ་བོ་ཅིག་རེད་ཟེར་བ་རེད། དཔེར་ན་དེ་འདྲ་ཅིག་ཡོང་གི་འདུག་ཨ། དེ་ནི་རྒྱལ་པོ་ཐམས་ཅད་གཏེར་ཟེར་བ་ནང་བཞིན་རེད་འདུག་པ་རེད། དེ་རྒྱལ་པོ་ཐམས་ཅད་གཏེར་ཟེར་མཁན་དེ་ཉི་མ་གཅིག་ཁོ་རང་ཕོ་བྲང་ལ་བཞུགས་བསྡད་དུས་སྒང་ལ། ཨ་ནི་ཁོ་རང་གི་སྐུ་མདུན་དུ་བྱ་ཕུག་རོན་གཅིག་ཞེ་པོ་ཅིག་སྐྲག་སྣང་ཆེན་པོའི་ཐོག་ནས་བྲོས་ཡོང་ནས་ཁོ་རང་རྒྱལ་པོའི་རྩ་ལ་བསྡད་སོང་བ་རེད། ཨ་ནི་རྒྱལ་པོས་འདི་ག་རེ་བྱས་འདིར་སླེབས་པ་ཡིན་ན་ཟེར་ནས་དེ་འདྲའི་བསམ་བློ་བཏང་ཞུས་པའི་སྐབས་ཅིག་ལ། ཨ་ནི་ལམ་སང་དེའི་མཇུག་ལ་བྱ་དེ་གཟིམ་མཁན་གྱི་དེ་ནས་མི་གཅིག་སླེབས་ཡོང་བ། མི་ཞེད་སྣང་ཚ་པོ་སླེབས་ཡོང་བ་རེད། དེ་ཁོའི་རྗེས་ལ། དེ་ནས་མི་དེ་གིས་རྒྱལ་པོ་ལ་ཞུས་པ་རེད། ཁྱེད་ཀྱིས་བྱ་དེ་བསྐྱབས། ང་ལ་བྱ་གི་བྱ་ཟ་ཡ་གི་གོ་སྐབས་འདྲ་མ་སྤྲད་པ་ཡིན་ན་ནི། ང་ཁ་ལག་ཟ་རྒྱུ་མེད་ཤི་འགྲོ་གི་རེད། ད་ཁྱེད་རྒྱལ་པོ་ཆེན་པོ་ཡིན་དུས་བྱ་ལ་ཡང་བྱམས་པོ་བྱེད་པ་ནང་བཞིན་ང་ལ་ཡང་བྱམས་པོ་གནང་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་རྒྱལ་པོ་ཁྱེད་ཀྱིས་ད་ལྟ་ངས་དེད་ཤ་བཏང་ནས་ཡོང་བཞག་པའི་བྱ་དེ་ང་རང་ལ་སྤྲད་རོགས་བྱེད་ཟེར་བ་རེད། དེ་ནས་རྒྱལ་པོས་ཀྱིས་ད་བྱ་ངས་ཁྱེད་ལ་སྤྲད་ཐུབ་ཀྱི་མ་རེད། ཡིན་ན་ཡང་དེའི་ཚབ་ལ་ངས་ཅིག་སྤྲད་དགོས་ཟེར་གྱི་རེད། འོ་ན་ག་རེ་སྤྲད་ཀྱི་ཡིན་པ་ཞུས་དུས། དེ་ནས་ དེའི་ཚབ་ལ་ང་རང་གི་གཟུགས་པོ་ནས་ཤ་བཀོག་ནས་ཁྱེད་རང་སྤྲད་དགོས་ལབ་པ་རེད། དེ་ཁོས་ལབ་པ་རེད། རྒྱལ་པོ་ཁྱེད་དེ་འདྲ་གི་ལས་ཀ་བྱེད་ཐུབ་ཀྱི་ཡོད་ན་ནི་དེ་ནི་ང་ཟ་རྒྱུ་མེད་པའི་དཀའ་ལས་ཁག་པོ་ཡོད་མཁན་ཅིག་རེད། དེ་ནས་ཞག་འདི་གཅིག་པུ་ཟས་བཞག་པ་ཙམ་གྱིས་ང་གྲོད་ཁོག་རྒྱགས་འདོད་ཡོད་མ་རེད། ཁྱེད་ནས་གཏོང་ཕོད་དེ་འདྲའི་ཆེན་པོ་ཡོད་པ་ཡིན་དུས་ད་བྱ་འདི་ལ་ཀི་ལོ་ག་ཚོད་ཡོད་པ་འདི་གི་ཌ་བལ་ང་ལ་དགོས་ཀྱི་འདུག་ཞུས་པ་རེད། དཔེར་ན་ད་བྱ་དེ་ལ་ཀི་ལོ་1་ཙམ་ཡོད་པ་ཡིན་ན་ད་ཤ་དེའི་ཌ་བལ་ཀི་ལོ་2་ཙམ་ཁྱེད་རང་རྒྱལ་པོའི་ཤ་ཅན་དགོས་ཀྱི་འདུག་ཟེར་བ་རེད། འདི་རྒྱལ་པོས་ཁས་ལེན་བྱས་པ་རེད། དེ་ནས་རྒྱལ་པོས་ཀྱི་བློན་པོ་ཚོར་ཁྱབ་བསྒྲགས་བྱས་པ་རེད། ད་ངའི་གཟུགས་པོ་ནས་ཤ་བཀོག་ནས་དེ་ནས་བྱ་དེ། དེ་ནས་བྱ་དེ་ལ་དང་པོ་བྱ་དེ་ལ་ཀི་ལོ་བཀྱགས་པ་རེད། ལྗིད་ཁོག་བཀྱགས། དེ་ནས་བཀྱགས་ཚར་ནས་བྱ་གི་ལྗིད་ཚད་ཉིས་ལྡབ་ཡོད་མཁན་ཅིག་སྲང་གི་གཡས་ལ་བཞག་དེ་ནས་རྒྱལ་པོ་ཁོ་རང་གི་ཤ་བཀོག་ནས་དེ་ནས་གཡོན་ལ་བཞག་ནས་དེ་ནས་ལྗིད་ཚད་འདྲ་བོ་ཆགས་ན་ཁོ་ལ་སྤྲད་ཟེར་ཁྱབ་བསྒྲགས་བྱས་པ་རེད། སུས་དེ་འདྲ་བྱས་ན་ངས་གསེར་རྔན་པ་སྤྲད་དགོས་ལབ་དུས་བློན་པོ་ཚང་མ་རྒྱལ་པོའི་ཤ་བཀོག་ག་སླེབས་མ་ཐུབ་པ་རེད། ཡིན་ན་ཡང་བྲམ་ཟེ་གཅིག་གིས་གོ་འགྲོ་དུས་སྒང་ལ་ཁོ་གསེར་ལ་རྔམ་ནས་ཨ་ནི་རྒྱལ་པོའི་སྐུ་མདུན་ལ་བཅར་ནས་ངས་བྱེད་དགོས་གསུངས། དེ་ནས་རྒྱལ་པོའི་ཤ་བཀོག་ཤ་བཀོག་ནས་སྲང་ལ་བཞག་རྒྱལ་པོའི་ཤ་བཀོག་གི་བཀོག་གི་བཀོག་གི་ལ་སྲང་ལ་ག་ཚོད་བཞག་པ་ཡིན་ན་ཡང་། ད་ད་གིན་གྱི་ད་ལྟ་དེ་ཕུག་རོན་གྱི་ཤ་གི་ཚད་ཙམ་གྱི་ལྗིད་ཁོག་རྩ་ནས་ལོངས་རོགས་བྱེད་ཀྱི་མ། རྗེས་མ་རྗེས་མ་རྒྱལ་པོ་ཁོ་རང་ཆ་ཚང་དེ་ནས་སྲང་ལ་སྲང་གི་སྟེང་དུ་བསྡད་དགོས་ཐུག་པ་རེད་ཟེར་བ་རེད། ཨོ་ད་དཔེ་དེ་ནང་བཞིན་རེད། ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་དེ་ནས་རྩ་ནས་མ་ཞུགས་པའི་སྔོན་དུ་ཡང་རང་ལ་སྙིང་རྗེ་ཆེན་པོ་ཅིག་ཡོད་བསྡད་པ་ཡིན་ན། དེ་འདི་རང་ལ་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་གྱི་ནུས་པ་འདྲ་བོ་དེ་སྨིན་པའི་རྟགས་རེད་ཟེར་བ་རེད། ཨ་ནི་དཀོན་མཆོག་གསུམ་ལ་མོས་པ་དང་ཟེར། ད་གིན་དཀོན་མཆོག་གསུམ་ལ་མོས་པ་དང་ཟེར་ན། ནང་པ་སངས་རྒྱས་པ་དེ་ནི་མ་བྱས་པའི་སྔོན་དུ་རང་བཞིན་གྱིས་དཀོན་མཆོག་གསུམ་ལ་དད་པ་ཅིག་ཡོད་པ་ཡིན་ན། ཨ་ནི་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ས་བོན་གྱི་ནུས་པ་ལྟ་བུ་དེ་སྨིན་པའི་རྟགས་འདྲ་པོ་རེད་དེ་བ་རེད། དཔེར་ན་དེ་འདྲ་རེད་དེ་བ་རེད། མཉན་ཡོད་དུ་སྔས་མ་དེ་ནི་ཁྱིམ་བདག་ཕོ་མོ་གཉིས་བྱུང་བ་རེད། དེ་ལ་ཁྱིམ་བདག་ཕོ་དེ་མིང་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཡིན་ན་ཡང་ཁོ་གཉིས་ཀར་ནོར་རྩ་ནས་མེད་པ་དབུལ་པོ་ཞེ་པོ་རེད་དེ་བ་རེད། ཨ་ནི་ཁོ་རང་གཉིས་ཀྱི་ཁ་ལག་ཟ་ཡ་གི་འཚོ་ཐབས་ཀྱི་འཚོ་ཐབས་འབྱུང་ཁུངས་འདྲ་པོ་དེ་ཞིང་ཁ་གཅིག་མ་གཏོགས་ཡོད་མ་རེད། གང་ཅི་ན་ཞིང་ཁ་དེ་ལ་བརྟེན་ནས་བསྡད་དགོས་ཀྱི་ཡོད་རེད། འདི་ནི་འཚོ་བ་སྐྱོ་དྲགས་དཔེ་དཀའ་ལས་ཁག་བསྡད་པའི་སྐབས་ཅིག་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སློང་དང་བཅས་པ་བསོད་སྙོམས་ལ་ཕེབས་པ་ཁོ་གཉིས་ཀྱིས་མཐོང་བ་རེད། དེའི་ནང་ནས་དང་པོར་ཁྱིམ་བདག་བཀྲ་ཤིས་ཀྱིས་མཐོང་བ་རེད། ཨ་ནི་ཁོ་རང་སྐྱེ་དམན་ལབ་པ་རེད། ད་ད་བར་དུ་ང་གཉིས་ཟ་རྒྱུ་འཐུང་རྒྱུ་མེད་དཀའ་ལས་འདི་འདྲའི་འདྲ་པོ་ཅིག་བྱུང་བ་རེད། འདི་འདྲའི་བྱུང་བའི་རྩ་བ་འདྲ་པོ་དེ་སངས་རྒྱས་དང་འཁོར་དགེ་འདུན་ལ་བཅས་པ་ལ་དེ་ནི་དད་པ་ཞུས། ཞབས་ཕྱི་ཞུས། བསོད་སྙོམས་ཕུལ་བའི་ལས་ཀ་འདྲ་པོ་རྩ་ནས་བྱས་མ་དེའི་རྐྱེན་བྱས་པ་རེད། ད་ཡིན་དུས་ད་རིང་ང་ཚོ་དེ་འདྲ་བྱེད་རྒྱུ་མི་འདུག་ད་ང་རང་གཉིས་ག་མེད་པ་ཡིན་ན་གང་ཡོང་ཅི་ཡོང་གི་ཨ་ནི་ཁ་ལག་འདྲ་པོ་སངས་རྒྱས་ལ་ཕུལ་བཞག་པ་ཡིན་ན་ཨ་ནི་མ་འོངས་པར་གྲུབ་འབྲས་ཡག་པོ་ཡོང་གི་རེད་ཟེར་ནས་སྐྱེ་དམན་དེ་ལབ་དུས་སྐྱེ་དམན་དེ་གིས་ད་ག་རང་ཉན་བྱས་དེ་ནི་ཁ་ལག་ཅིག་བཟོས། ཨ་ནི་སངས་རྒྱས་ལ་ཕུལ་བ་རེད། དེ་ནི་ཁོང་སངས་རྒྱས་དང་དགྲ་བཅོམ་འཁོར་དགྲ་བཅོམ་ལ་ཕུལ། དེ་དུས་ཁྱིམ་བདག་བཀྲ་ཤིས་སྨོན་ལམ་ཅིག་བརྒྱབ་པ་རེད། ད་ལྟ་བར་དུ་དཔེ་མི་སྲིད་དཀའ་ལས་ཁག་པོ་བྱུང་སོང་། མ་འོངས་པ་ན་སངས་རྒྱས་ཁྱེད་ཀྱི་ཐུགས་རྗེས། དགེ་འདུན་ཁྱེད་རྣམས་ཀྱི་ཐུགས་རྗེས་དཀའ་ལས་འདི་འདྲ་མ་ཡོང་པ་ཅིག་གནང་རོགས་གྱིས་ཟེར་ནས་གསོལ་འདེབས་ཞུས་དུས་ཨ་ནི། སངས་རྒྱས་འཁོར་དང་བཅས་པར་ཞལ་ལག་ཕུལ་ནས་ཨ་ནི་དེ་ནས་ཕེབས་ཚར་ཉི་མ་ཁ་ཤས་རྗེས་ལ་ཁོ་གཉིས་ཀྱི་ཞིང་ཁ་ལ། ཞིང་ཁའི་མྱུ་གུ་ཡོངས་རྫོགས་གསེར་ལ་གྱུར་སོང་བ་རེད། ཨོ་དེ་འདྲས་ཆགས་སོང་བ་རེད། ཨོ་དེ་འདྲས་ཡིན་དུས་ཨ་ནི་ནང་པ་མ་བྱེད་སྔོན་དུ་དཀོན་མཆོག་གསུམ་ལ་རང་བཞིན་གྱི་དད་པ་ཆེན་པོ་འདྲ་ཡོད་པ་ཡིན་ན་ཨ་ནི་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ས་བོན་ཡོད་པ་ཁོ་གི་ནུས་པ་འདྲ་བ་སྨིན་སོང་བའི་རྟགས་རེད་ཟེར་བ་རེད། དེ་རེད། དེ་ནས་གཞན་གྱིས་གནོད་པ་བྱས་པ་ལ་ཟེར། དེ་དཔེར་ན་ནང་པ་སངས་རྒྱས་པ་རྩ་བ་རང་རྩ་བ་ནས་མ་བྱེད་སྔོན་དུ། མི་གཞན་གྱིས་རང་ལ་རྡུང་བ་དང་བརྡེག་པ་དང་དེ་ནས་ལ་སོགས་པའི་གནོད་པ་དཀའ་ངལ་ག་ཚོད་བྱས་པ་ག་ཚོད་སྤྲད་སོང་ན་ཡང་ཕར་ལན་མ་སྤྲད་ནས་བཟོད་པ་བྱེད་པ་བཟོད་སྒོམ་ཤུགས་ཆེན་པོ་སྒོམ་ཐུབ་ཀྱི་ཡོད་པ་ཡིན་ན། དེ་ནི་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ། ས་བོན་དེ་གི་ནུས་པ་འདྲ་བོ་སྨིན་པའི་རྟགས་འདྲ་བོ་རེད་བསྡད་པ་རེད་ཟེར་བ་རེད། དཔེར་ན་དེ་འདྲ་རེད། དཔེར་ན་སྔས་མ་རྒྱལ་པོ་རྩོད་བྱུང་ཟེར་མཁན་བྱུང་བ་རེད། རྒྱལ་པོ་རྩོད་བྱུང་ཉི་མ་གཅིག་ཁོ་རང་གི་ཨ་ནི་བཙུན་མོ་དེ་ཚོ་ཁྲིད་ནས་ནགས་གསེབ་ལ་ཨ་ནི་འཆམ་འཆམ་ལ་ཕེབས་པ་རེད། ཨ་ནི་ནགས་གསེབ་ལ་ཕྱིན་ཅིག་འཆམ་འཆམ་ཕེབས་ཕེབས་ཕེབས་དགའ་རོགས་ཕྱིན་རྒྱལ་པོ་ཐང་ཆད་སོང་། རྒྱལ་པོ་གཟིམ་བཞུགས་པ་རེད། ཨ་ནི་བཙུན་མོ་དེ་ཚོ་ཨ་ནི་ནགས་གསེབ་གཡས་གཡོན་ལ་འཁྱམ་འགྲོ་དུས་ནགས་གསེབ་དེ་ལ་སྒོམ་ཆེན་གྱིས་སྒོམ་རྒྱབ་བཞུགས་ཡོད་རེད། ཨ་ནི་བཙུན་མོ་དེ་ཚོ་དེ་ནས་དད་པ་བྱུང་ནས་སྒོམ་ཆེན་སྐུ་མདུན་ལ་བཞུགས་ནས་ཨ་ནི་ཆོས་གསུངས་བསྡད་ཆོས་ཞུས་བསྡད་པ་རེད། དེ་འདྲའི་ཅིག་ལ་རྒྱལ་པོ་གཉིད་སད་ཡོང་དུས་ག་ལ་རྒྱལ་པོ་གིས་ལྟ་ཡོང་དུས་ག་ལ་བཙུན་མོ་ཡོངས་རྫོགས་སྒོམ་ཆེན་མདུན་ལ་བསྡད་དུས་ག་ལ་དགོངས་པ་ཚོམས་ནས་ཨ་ནི་སྒོམ་ཆེན་མདུན་ལ་ཡོང་ནས་སྒོམ་ཆེན་གྱི་ཡན་ལག་ཐམས་ཅད་བཅད་བཞག་པ་རེད། བཅད་ན་ཡང་སྒོམ་ཆེན་གྱིས་དེ་ནས་ལན་རྩ་ནས་མ་སྤྲད་པར་ད་དུང་ཡང་དེ་ནས་བཟོད་སྒོམ་བྱས་བསྡད་པ་རེད། ཨོ་དཔེ་དེ་ནང་བཞིན་གྱི་དེ་ནི་ང་རང་ཚོ་ནང་པ་མ་བྱས་སྔོན་དུ་དེ་ནི་གཞན་གྱིས་དཀའ་ངལ་ག་ཚོད་སྤྲད་ན་ཡང་བཟོད་སྒོམ་བྱེད་ཐུབ་ཀྱི་ཡོད་པ་ཡིན་ན་དེ་ནི་རང་གི་སེམས་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་གྱི་ནུས་པ་འདྲ་བ་སྨིན་ཡོད་པའི་རྟགས་རེད་ཟེར་བ་རེད། དེ་ནི་དགེ་བའི་རྩ་བ་བྱེད་པ་ལ་དགེ་བའི་རྩ་བ་ཟེར་ན་དགེ་བ་རེད། དེ་ནི་རང་བཞིན་གྱིས་མོས་པ་ཟེར་ན་དགེ་བའི་རྩ་བ་བྱེད་པ་ལ་ཟེར་ན་དགེ་བ་བསགས་ཡ་ལ། དགེ་བ་བསགས་ཡ་ལ་ཟེར་བ་རེད། ད་དཔེར་ན་སྲོག་གཅོད་སྤངས་པའི་དགེ་བ་བྱས་ལ། མ་བྱིན་ལེན་སྤངས་པའི་དགེ་བ་བྱས་ལ། ཨ་ནི་སྐྱབས་འགྲོ་བྱས་ལྟ་བུ། དགེ་བ་བྱས་ལ་ད་མདོར་ན་དགེ་བ་བྱས་ལ་རང་བཞིན་གྱིས་མོས་པ། ནང་པ་སངས་རྒྱས་པ་རྩ་ནས་མ་བྱས་པའི་སྔོན་དུ་དགེ་བའི་རྩ་བ་བྱེད་པ་དགེ་བ་བསགས་ཡ་ལ་རང་བཞིན་གྱིས་དགའ་བ། དང་པོ་ནས་སེམས་ལ་དགའ་བ་དང་མོས་པ་དགའ་བོ་ཡོད་པ་ཡིན་ན་ཨ་ནི་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་གྱི་ནུས་པ་སྨིན་ཡོད་པའི་རྟགས་རེད། དཔེར་ན་བཅོམ་ལྡན་འདས་ཡངས་པ་ཅན་ལ་བཞུགས་པའི་སྐབས་སུ་ཨ་ནི་སྤྲེའུ་དེ་ཚོ་སངས་རྒྱས་ལ་དཔེ་དད་ནས་སངས་རྒྱས་ལ་དེ་ནི་ག་སོ་རེད། དེ་ནས་དེ་སྦྲང་རྩི་ཕུལ་སྐད་ཆ་ཡོད་རེད། སྦྲང་རྩི་ཕུལ་བ་ལྟ་བུ་རེད་འདུག་རེད། དེ་དུས་སྐབས་ལ་སྤྲེའུ་དེ་ཚོ་ནང་པ་རྩ་ནས་བྱས་ཡོད་མ་རེད་དེ། ཡིན་ན་ཡང་སྦྲང་རྩི་ཕུལ་བའི་དགེ་བ་བྱས་ལྟ་བུ་ལ་རང་བཞིན་གྱི་སེམས་ལ་དགའ་མོས་ཡོད་རེད། འོ་དེ་འདྲས་བྱུང་པ་ཡིན་ན་ཨ་ནི་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་ཡོད་པའི་ནུས་པ་སྨིན་པའི་རྟགས་རེད་ཟེར་བ་རེད། མདོར་ན་འདི་རེད། ད་མདོར་ན་ནང་པ་མ་བྱས་པའི་སྔོན་དུ་དེ་ནས་སེམས་ཅན་ལ་རང་བཞིན་གྱི་སྙིང་རྗེ་ཆེན་པོ་ཡོད་པ། ནང་པ་སངས་རྒྱས་པ་མ་བྱས་པའི་སྔོན་དུ་དེ་ནས་དཀོན་མཆོག་གསུམ་ལ་རང་བཞིན་གྱི་དད་པ་ཆེན་པོ་ཡོད་པ། ནང་པ་སངས་རྒྱས་མ་བྱས་པའི་སྔོན་དུ་རང་དང་གཞན་གྱིས་གནོད་པ་ག་ཚོད་བྱས་བྱུང་ན་ཡང་ལན་མ་སྤྲད་ན་བཟོད་སྒོམ་བྱེད་ཡ་ལ་དགའ་བོ་ཡོད་པ། ཨ་ནི་ནང་པ་སངས་རྒྱས་པ་མ་བྱས་སྔོན་དུ་ཨ་ནི་ད་ག་སོར་དགེ་བ་བྱེད་ཡ་ལ་རང་བཞིན་གྱིས་དགའ་བོ་ཡོད་པ་ཡིན་ན། ད་འདི་ཚོ་བཞི་པོ་དེ་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ས་བོན་གྱི་ནུས་པ་འདྲ་བོ་དེ་ཆ་ཚང་སྨིན་ཡོད་པའི་རྟགས་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་འདི་ལྟ་བུ་སུ་ལ་ཡིན་ན་འདི་ལྟ་བུའི་རྟགས་བཞི་པོ་མི་སུ་ལ་ཡོད་པ་ཡིན་ན་ཡང་དེ་ནས་ཡོད་པ་ཡིན་ན་ཡང་། ཡོད་པ་ཡིན་ན་ཡང་སངས་རྒྱས་ཀྱི་རིགས་ཡོད་པའི་རྟགས་སོ་ཟེར་ན། རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རིགས་ཏེ་ས་བོན་དེ་ཡི་ནུས་པ་ཆ་ཚང་སྨིན་ཚར་བ་ཡོད་པའི་རྟགས་ཡིན་ཟེར་བ་རེད། འོ་དེ་འདྲ་ཡིན་དུས་ཨ་ནི་འདི་ཚོ་རང་ལ་ཡོད་མེད་ལྟ་ཡ་གལ་ཆེན་པོ། ཨ་ནི་མི་གཞན་དག་འདི་འདྲ་ཡོད་པ་ཡིན་ན་ཁོ་ལ་རིགས་དེ་འདྲ་ཏན་ཏན་ཡོད་ས་རེད་བསམ་བསམ་ཧ་གོ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་འདི་བར་དུ་ང་ཚོ་དམིགས་བསལ་ཤོག་ཚད་མེད་པ་རེད། ད་སང་ཉིན་ནས་བཟུང་རྗེས་མ་གཟའ་དེ་ང་ཚོ་ཤོག་ཚད་དེ་ཏག་ཏག་ཏུ་འགྲོ་ཐུབ་བྱེད་ཀྱི་ཡིན། གང་ལ་གང་འདུལ་ཡང་ཐམས་ཅད་གཟིགས་པ་ཉིད།